ད་ང་ཚོས་ལོ་རྒྱུས་འབྲི་ཡས་ཀྱི་ཐོག་མའི་དམིགས་ཡུལ་འདྲ་བོ་དེ་དང་། ཨ་ནི་ད་ངེད་ཀྱི་སྐད་ཆ་བཤད་ཡས་ཀྱི་བརྗོད་དོན་འདྲ་བོ་གང་ལྟར་ཚན་པ་བཞི་ནང་ལ་ཡོད། ཨ་ནི་གྲྭ་ཚང་ནས་ག་སུ་རེད། བྱེས་སུ་འབྱོར་རྗེས་འཕགས་པ་དང་འབྲེལ་བའི་ཞུ་སྒོ་གང་བསྒྲུབས་པ། དཔེ་ཁྲིད་ཀྱི་ལས་དོན་དངོས་སུ་གྲུབ་པ། མཇུག་གི་རེ་སྨོན་བྱས་ནས་འདུག་བྱས་ནས། ད་ཐོག་མའི་དམིགས་ཡུལ་འདྲ་བོ་དེ། ད་ག་ཟེར་ན་ངེད་ཀྱི་དེབ་འདི་འབྲི་ཡུལ་སྐབས་ལ་ཡ། ད་སྤྱིར་བཏང་གི་ང་རའི་བསམ་ཚུལ་འདྲ་བོ་དེ། ད་དེ་སྔ་ང་ཚོ་དགོན་པ་ཆུང་ཁག་འདྲ་བོ་མང་པོ་ཅིག་གི་བསམ་ཚུལ་ནང་ལོགས་ལ་ཅིག་དཔེ་རྙིང་འདྲ་བོ་དང་དེ་གའི་འདྲ་དེ་ཡ་སྦུག་སྦུག་སྦུག་འདྲ་ཞིག་བདག་བྱས། འདི་གི་བསམ་བློ་དེ་ཤུགས་ཆེན་པོ་འདུག་ད་དེ་སྔ་ཡིན་ན་ཅིག་གསུང་བཀའ་རྒྱ་མ་ཟེར་དེ་གའི་འདྲ་དེ་གོ་མི་གོ་གནས་ཚུལ་ཁག་ཁག་ཅིག་ཆགས་བསྡད་རེད། ཡིན་ནའི་ཅིག་རྒྱལ་རབས་ལོ་རྒྱུས་བཟོ་འདྲ་བོ་དེ་འདྲ་སོ་སོ་ལ་ཡོད་བསྡད་པ་དེ། ཨ་ནི་ཧ་ལམ་ཕྱི་ལོགས་ལ་གཡར་ལ་མ་གཡར་འདྲ་བོ་བྱས་གནས་ཚུལ་ཆགས་བསྡད། ཨ་ནི་ང་ཚོ་དེ་སྔ་2011་ལོ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་ལ་ང་ཚོས་འདི་ཞིག་བསྒྲིགས་གནང་རེད། ཕ་གིའི་སྐུ་མདུན་ལ་ཡང་སྤྱན་འབུལ་ཞུ་ཡས་ཀྱི། ད་འཕགས་པའི་རྣམ་ཐར་ད་ལྟ་ཡོད་བསྡད་པའི་གི་བཞིའི་ནང་ལོགས་ནས། ཨ་ནི་མཐའ་མ་དེ་1828་ལོ་ལ་བྲག་དཀར་ཆོས་ཀྱི་དབང་ཕྱུག་མཛད་བཞག་པའི་འཕགས་པའི་རྣམ་ཐར་འདི་འཐུས་སྒོ་ཚང་ཤོས་ཆགས་ཀྱི་ཡོད་རེད། འདི་ཕྱོགས་སྒྲིག་བྱེད་པའི་སྐབས་ལ་ཡང་ཨ་ནི་གྲྭ་ཚང་ནས་སྒྲིག་རོགས་བྱེད་ཅེས། ཨ་ནི་གློག་ཀླད་དེ་ང་ཚོ་དཔེ་མཛོད་འགན་འཛིན་བཏབ། ཨ་ནི་ངས་ཡང་ཞུ་སྒྲིག་འདྲ་བོ་ཅིག་བྱས། སྒོ་ལ་སྔོན་གླེང་འདྲ་བོ་བྲིས་བྱས། ཨ་ནི་འོག་ལ་མཆན་འདྲ་བོ་ཏོག་ཙམ་བརྒྱབ་བཞག་ཕྱིས་སུ་འདི་པར་རྒྱག་མཁན་ཚོས་མཆན་དང་བཅས་ཆ་ཚང་བྱས་ཡོངས་རྫོགས་པ་བཀོད་བཞག་བཞག་ད་དེ་ཁོང་ཚོ་དེ་འདི་བྱས་དེ་རེད། འདིའི་རྗེས་ལ་2015་ལོ་ལ་ཡ་གྱ་སྟོན་སྐབས་ལ་ཡང་ཅིག་དེབ་ཆུང་ཅིག་བྲིས་ཡོད། དེ་ངས་ཁུར་ལེན་བྱས། དེ་ནས་ཟླ་ཉིན་གཞེས་ཉིན་ཅིག་ད་ཁོང་ཚོ་དེ་ལ་སྟོད་ལྷོ་བྱང་གི་ཅིག་ལོ་རྒྱུས་ཤིག་བྲིས་ཀྱི་ཡོད། དེ་རྫོང་དགའ་ཆོས་སྡེ་དང་ཡང་འཕགས་པའི་གི་སྐོར་གྱི་ལོ་རྒྱུས་སྙིང་བསྡུས་ས་བོན་ཞིག་ཁྱེད་ཚོ་སྤྲད་ཐུབ་ན་ཡག་པོ་འདུག་ཟེར་ནས། འདི་འདྲའི་གི་ད་ཅིག་དེབ་བྲིས་པའི་བརྒྱུད་རིམ་འདི་ཚོ་ནང་ལོགས་ནས། ཨ་ནི་ཡང་དེ་མིན་གྱི་དཔེ་རྙིང་དེ་འདྲ་རིགས་ཅིག་ད་དེ་སྔ་བོད་ཕྱི་ནང་གཉིས་ཆ་ལ་པར་མ་བརྒྱབ་པའི་ཆེན་མཁར་བཀྲ་ཤིས་རྒྱ་མཚོའི་རྣམ་ཐར་ཕྱི་ནང་གསང་གསུམ། ཨ་ནི་ཆེན་མཁར་དོན་ཡོད་རྡོ་རྗེའི་རྣམ་ཐར། ད་དེ་གའི་དེ་ཡང་བོད་པ་ལ་མེད་བསྡད་པ་ཅིག་ཕྱི་རྒྱལ་ནས་ཐོན་བསྡད་པ་དེ་འདྲ་རེད་ཤག་དཔེ་ཆའི་གི་ད་ཅིག་ཡོང་ཁུངས་འབྱོར་བ། འོ་དེ་གའི་གྲས་དེ་པར་བརྒྱབ་པའི་ཡུལ་ཚན་ག་སོ་རེད། བརྒྱུད་རིམ་ནང་ལོགས་ལ་ཡ། ད་ང་ཚོའི་ཡིག་ཆ་དེ་གའི་གྲས་དེ་ག་སོ་རེད། ཅིག་ད་ལྟ་རེ་གཉིས་རེ་མེད་ཡོད་བསྡད་པ་དེ་ང་ཚོ་པར་རྒྱབ་མ་ཐུབ་པ་ན་འདི་འཕྲོ་བརླག་ཕྱིན་པ་ཡིན་ན་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་འདུག་ཨ་ནི་འདི་གི་ད་ཅིག་འོ་ད་དེ་ཅིག་ཞུ་དགོས་འདུག་བསམ་བསམ་འདྲ་ཚོར་བ་འདྲ་ཆེན་པོ་སླེབས་སོང་། ཨ་ནི་དེ་མིན་གྱི་ད་གང་ལྟར་ཇོ་བོ་དང་འབྲེལ་བའི་གི་དཔེ་རྒྱུན་ད་དཔེ་ཆ་རིགས་གཅིག་ཧ་ཅང་གི་དཀོན་པོ་ཡིན་འདུག་པ། ད་དེ་སྔ་ཅིག་དཔེ་ཆ་ཁ་ཤས་སྐོར་ལ་ཡ་གང་ལྟར་ཅིག་དེ་སྔ་ད་ནས་བརྩིས་པའི་ལོ་150་འདི་འདྲའི་གོང་ལ་བྲིས་བཞག་པའི་མཁས་པ་ཚོས་ད་དཔེ་ཆ་དེ་གའི་གྲས་དེ་ཁོང་ཚོས་མཇལ་མ་མྱོང་ཟེར་དེ་འདྲའི་རིགས་ཅིག་ཡོད་བསྡད་པ་འདྲ་བོ་དེ་འདྲའི། ད་དེ་གའི་གྲས་དེ་ང་ཚོས་ད་རེས་ཁ་སང་མཐུན་རྐྱེན་འཛོམས་པ་རེད། ད་དེ་ཉམས་ཞིབ་བྱས་ནས་ཅིག་ང་ཚོས་ཅིག་སླར་གསོ་བྱེད་མ་ཐུབ་ན་འགྲིག་མི་འདུག་བསམ་པའི་ཚོར་བ་འདྲ་བོ་ཅིག་ཨ་ནི་སྐྱེ་གནས་ཚུལ་འདྲ་བོ་ཅིག་ཆགས་སོང་། ཨ་ནི་དེ་ནས་ད་ལོ་རྒྱུས་དེ་གའི་གཅིག་དེ་ག་རེ་ཟེར་ན་ང་ཡི་ད་ཅིག་ཕ་མའི་གི་ཡོང་ཁུངས་འདྲ་བོ་དེ་ང་ཚོའི་རྫོང་ཁག་གི་འོག་ལ་ཡོད་བསྡད་པའི་ཨབ་ཆེན་ཟེར་གྱི་རེད། འབྲོག་ཨབ་ཆེན། ད་དེ་ཡང་ཇོ་བོ་ཝ་ཏི་བཟང་པོ་དང་ཞེ་པོ་འབྲེལ་བ་ཆེན་པོ་ཡོད་བསྡད་པའི་ག་རེ་ཟེར་ན། ཇོ་བོ་ཝ་ཏི་བཟང་པོའི་གི་ད་ཅིག་མཆོད་འབུལ་སྐབས་ཀྱི་མར་གྱི་ཅིག་ཁྲལ་གྱི་ད་དེ་སྔ་ཡིན་ན་བོད་ཀྱི་ཁྲལ་གྱི་ལམ་ལུགས་རེད་བ། ཨ་ནི་མར་གྱི་ཅིག་ཡོང་ཁུངས་འདྲ་བོ་དེ་ཕལ་ཆེར་མང་ཆེ་ང་ཚོ་ཨབ་ཆེན་ནས་ཆགས་བསྡད་ཀྱི་རེད། གཅིག་ནི་འདི་རེད། ཨ་ནི་དེ་ནས་ད་སོ་སོ་ཅིག་རྫོང་དགའ་ཆོས་སྡེ་གྲྭ་པ་བྱས། ད་དེ་འཕགས་པའི་གནས་འཛིན་གྱི་ད་ཁོངས་ལ་ཡོད་བསྡད་པ་བྱས། འདི་འདྲའི་གི་དབང་གིས་ང་ཚོ་ག་སོ་རེད། དེ་འདྲ་ཞིག་ཞུ་དགོས་ཀྱི་འདུག་ཁ་སང་ང་ཚོ་དེ་ཡིག་རྙིང་དེ་འདྲ་ཁ་ཤས་ཡོད་བསྡད་པའི་ནང་ལོགས་ནས་ང་ཚོ་བོད་ཀྱི་ད་གང་ལྟར་རྒྱལ་ཚབ་དེ་མོ་ནོ་མིན་ཧན་ལ་ཡ་གྲྭ་ཚང་གི་འདུག་ཡ་དེ་ག་སོ་རེད། འཕགས་པའི་གི་སྐོར་ལ་ཡ་ཞུ་སྙན་ཕུལ་བཞག་རྒྱུ་ཁ་སང་ཤོག་རྙིང་པ་ཞིག་ཡོད་རེད། ད་གང་ཚོ་བཀའ་ཤོག་གང་ལྟར་ཤོག་དྲིལ་ཡི་གེ་ལྔ་ཡོད་ནང་ནས་དང་པོ་འདི་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་ཡང་དེ་འདྲ་ཅིག་གནང་ཞུ་ཐུབ་པ་ཡིན་ན་དགེ་མཚན་ཞིག་འདུག་དྲན་སོང་། ད་གང་ལྟར་སོ་སོ་ལ་ཡ་ཁུར་བབ་ཀྱི་འགན་ཆགས་བསྡད་ཀྱི་རེད། འོ་དེ་འདྲའི་ཐོག་ནས་ད་ང་ཚོས་དེབ་དེ་འབྲི་ཡས་ཀྱི་དང་པོའི་གི་ཡང་འཆར་སྣང་རུ་ཡོང་དགོས་ཡས་དེ་འདུག་ཆགས་བསྡད་ཡོད་ཞུ་ཡིན། དེ་ནས་ད་གྲྭ་ཚང་ནས་ག་སོ་རེད། ད་ལྟ་བར་དུ་ད་ང་ཚོས་བཙན་བྱོལ་ལ་གྱར་བ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་ཐོག་ནས་ད་ང་ཚོས་དེ་སྔ་ཡིན་ན་དགེ་འདུན་བརྒྱ་ཕྲག་གཅིག་ཨ་ནི་འཕགས་པ་ལྷ་ཁང་ལ་ཕེབས་འདུག་ཞུ་བསྡད་དགོས་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་འབྱོར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ད་ཇོ་བོ་ཝ་ཏི་བཟང་པོ་ཡ་སྐུ་མདུན་གྱི་གཟིམ་ཆུང་ལ་བཞུགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་གྲྭ་ཚང་མ་གིའི་རྒྱུན་ལྡན་ནས་ད་ཚོགས་འདོན་ལ་ཡ་ཨ་ནི་ཇོ་བོ་ཝ་ཏི་བཟང་པོའི་གསོལ་འདེབས་ཁ་ཤས་ཤིག་འདོན་བསྡད་ཀྱི་ཡོད་རེད། གོང་ས་ལྔ་པ་ཆེན་པོས་མཛད་བཞག་པ། རྒྱལ་མཆོག་འཇམ་དཔལ་རྒྱ་མཚོས་མཛད་བཞག་པ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་མཛད་བཞག་པ། ཨ་ནི་ཆེན་མཁར་བཀྲ་ཤིས་རྒྱ་མཚོས་མཛད་བཞག་པ། ཨ་ནི་དེ་མིན་གྱི་འཕགས་པ་ཡང་མཛད་བྱང་གསལ་མ་གསལ་དེ་འདྲའི་ཁ་ཤས་ཤིག་འདུག་འོ་དེ་འདྲའི་འདི་གའི་གྲས་དེ་ང་ཚོ་ཆག་མེད་འདོན་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཅིག་ཇོ་བོ་དང་འབྲེལ་བའི་ང་ཚོས་སྲི་ཞུ་ཞབས་ཏོག་ཞུ་ཡས་ཅིག་ལ་ཡ་ཨ་ནི་97་ལོ་ལ་ཡ་ད་ཅིག་དེ་འདྲའི་ཅིག་ནས་གང་ཟག་གྲྭ་ཚང་གི་ཆོས་འབྱུང་བདུད་རྩིའི་ཟིལ་དངར་ཟེར་ཞིག་འདི་དགེ་སློང་འཇམ་དབྱངས་ཤཱཀྱས་འདི་འདུག་ཟེར་ནས་ཁུར་བླངས་བྲིས། གཙོ་བོ་འདི་སྐྱབས་མགོན་རིན་པོ་ཆེའི་བཀའ་འབྲེལ་གྱི་ཐོག་ནས་ད་ཁྱེད་རང་ཚོ་ལོ་རྒྱུས་རྙིང་པ་ཡོད་བསྡད་པ་དང་ལྷག་དོན་དུ་འཕགས་པའི་གནས་འཛིན་ཆགས་ཡོད་དུས་ཙམ་པ་ལ་ཨ་ནི་བོད་ནས་གདན་འདྲེན་ཞུ་མཁན་གྱི་ད་ཉམས་མྱོང་འདི་ཁྱེད་རང་ཚོ་སྐུ་མདུན་ནས་བཀའ་སློབ་གནང་བྱས་ཨ་ནི་ང་ཚོ་རྡ་རམ་ས་ནས་ཨ་ནི་མཐུན་ཟུར་སྐུ་ངོ་ལགས་མར་ད་ཅིག་ལོ་ཆ་ཆེན་མར་ཕེབས། ཨ་ནི་མ་གི་ལ་ཡ་ད་དགེ་སློང་འཇམ་དབྱངས་འདུག་བཞུགས་ཡོད་དུས་ཙམ་པ་ལ་ཡ་མར་ཟིན་བྲིས་བཏབ་བྱས། ད་གྲྭ་ཚང་ཆོས་འབྱུང་བདུད་རྩིའི་ཟིལ་དངར་འདི་ལ་ཡ་ལེའུ་ཕལ་ཆེར་ལྔ་ཡོད་རེད། ལྔ་ནང་ནས་ལེའུ་ གསུམ་པ་བཞི་པ་ཡིན་པ་ཡོད། གསུམ་པ་བཞི་པ་དེ་ཇོ་བོ་དེ་བསམ་པའི་སྐོར་ཆགས་བསྡད་ཀྱི་རེད། གཅིག་དེ་ཇོ་བོའི་རྣམ་ཐར་བྱས། ཨ་ནི་བཞི་པ་དེ་བོད་ནས་མར་ཨ་ནི་བཙན་བྱོལ་ལ་གདན་འདྲེན་ཞུ་སྟངས་སྐོར་དེ་ཆགས་བསྡད་ཀྱི་རེད། འོ་དེ་གས་ཞུ་ཡས་དང་། དེ་ནས་ང་ཚོ་དེ་ཉིད་གོང་དུ་ཞུས་པ་ནང་བཞིན་ད་གང་ལྟར་ཅིག་ཇོ་བོའི་2011་ལོ་ལ་ཡ་གང་ལྟར་ཇོ་བོ་གི་རྣམ་ཐར་ཅིག་པར་བརྒྱབ་བྱས། ད་དེབ་1000་པར་བརྒྱབ་བྱས། ང་ཚོ་དཔེ་རྒྱུན་དར་སྤེལ་བཏང་ཡ། 2015་ལོ་ལ་ཡ་ཨ་ནི་གྱ་སྟོན་སྐབས་ལ་ཡ་ང་ཚོས་ད་གང་ལྟར་ཅིག་ཡང་མི་མང་ལ་གོ་རྟོགས། དེ་ནས་ལྷག་དོན་དུ་ད་གྱ་སྟོན་སྐབས་ལ་ཡ་ཨ་ནི་གྲྭ་ཚང་སྐུ་ཞབས་80་ཅིག་ཨ་ནི་གཟིམ་ཆུང་བཅར་བྱས། འདི་ཞུས་ཡོད་རེད། ག་སོ་ང་ཚོའི་གི་ཇོ་བོའི་གི་མཆོད་འབུལ་ཞུས། ཨ་ནི་ཉི་མ་ཐ་མ་བརྟན་བཞུགས་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཁྱེད་རང་ཚོ་ད་ལྟ་ད་ཇོ་བོ་དང་འབྲེལ་བའི་དམིགས་བསལ་གྱི་ག་སོ་རེད། དུས་སྟོན་འདྲ་བོ་ཨ་ནི་ག་རེ་ཚོགས་ཀྱི་ཡོད་ཟེར་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་མར་བཀའ་སྩལ་གནང་བའི་སྐབས་ལ་ཡ་ཨ་ནི་ང་ཚོས་ད་ནམ་རྒྱུན་དུ་ཞུས་བསྡད་ཀྱི་ཡོད་རེད་བ། ཨ་ནི་ཡིན་པ་ཡིན་ན་ཡང་ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ད་གང་ལྟར་ཅིག་གསང་བ་རྒྱ་ཆེན་ནང་ལ་ཡོད་བསྡད་པའི་འོ་འདི་ད་གང་ལྟར་ཇོ་བོ་འོ་དི་བཟང་པོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་གི་ཁྱེད་རང་ཚོ་ཅིག་ཞུས་ཐུབ་ན་ཡག་པོ་ཡོད་རེད་ཟེར། ཨ་ནི་ང་ཚོ་ད་ག་རང་ཞུ་གི་ཡིན་ཟེར་བྱས་བྱས། ཨ་ནི་2019་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་དེའི་བཀའ་དབང་ཞིག་གནང་རོགས་གྱིས་ཟེར་བྱས་བྱས། ཨ་ནི་རྡ་རམ་ས་ལ་ཡ་ང་ཚོ་སྐུ་ཞབས་ཕལ་ཆེར་100་ལ་ཉེ་བ་ཅིག་བཅར་འདུག་བྱས་ནས་སྐྱབས་མགོན་རིན་པོ་ཆེ་ནས་བཀའ་དབང་གནང་། ཨ་ནི་2021་ལོ་ལ་ཡ་དེའི་གི་ལས་རུང་བསྙེན་པ་ད་དགེ་འདུན་ཡོངས་སུ་རྫོགས་པ་དེའི་ལས་རུང་བསྙེན་པ་དེ་ཡ། ཨ་ནི་དེ་ནས་ཉིས་སྟོང་ག་སོ་རེད་22་ལོ་ལ་ཡ་ཨ་ནི་རྡུལ་ཚོན་དང་འབྲེལ་བའི་གི་སྒྲུབ་མཆོད་ཚོགས་ཡ་འདུག་བྱས་རེད། ཨ་ནི་དེ་ནས་ཉིས་སྟོང་ད་གང་ལྟར་21་ལོ་ལ་དེ་ལ་ཡ་ང་ཚོའི་གི་ད་དེབ་དེ་གཅིག་རགས་ཟིན་དེ་གྲུབ་བྱས། དེ་དུས་ད་ཏོག་དབྱིབས་ནད་ཡམས་ཡོད་ཡིན་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་སོ་རེད། མཇལ་བཅར་ཞུ་ཡ་གལ་བྱུང་མ་སོང་། དེ་ནས་ཡིག་ཚང་ལ་བཅར་བྱས། ད་དེ་དུས་བཅར་མཁན་ང་རང་ཡིན། དེ་བཅར་བྱས་ཨ་ནི་ང་ཚོའི་རགས་ཟིན་དེ་ཆ་ཚང་ཞིག་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་མགོ་ལ་ཆེ་བརྗོད་ཅིག་དང་ཨ་ནི་གསོལ་འདེབས་ཅིག་ད་ག་ནང་དེབ་དེ་འབྲི་བའི་སྐབས་ལ་ཡ་ཧ་ལམ་གསོལ་འདེབས་ཕན་ཆད་ད་སྙན་ཤལ་ཞུ་ཡིག་རེད། མགུར་རེད། ད་ག་ནང་ང་ཚོ་ལེའུ་གཉིས་པ་དེ་ནང་ལོགས་ལ་ཡ་ཕལ་ཆེར་27་དེ་ནང་ལ་ཡ་བཏུས་སྒྲིག་ཞུས་ཡོད། ཡིན་པ་ཡིན་ན་ཡང་ད་རྒྱ་ཇོ་ན་རིམ་ནང་ལོགས་ནས་ད་གང་ལྟར་བརྒྱད་པའི་སྐབས་རེད། ལྔ་པའི་སྐབས་ལ་ཡ་ཨ་ནི་ལྷག་དོན་དུ་བདུན་པའི་སྐབས་ལ་ཡ་འཕགས་པ་ལྷ་ཁང་ཉམས་གསོ་ཞུ་བའི་སྐབས་ལ། ང་ཚོ་འཕགས་པའི་གནས་འཛིན་དང་ད་གང་ལྟར་ཅིག་སྐྱིད་གྲོང་རྫོང་སྡོད་ཀྱི་འདུག་ཟེར་ནས་ཞུས་པ་གཞིར་བཟུང་བྱས་རྗེས་རྒྱ་ཇོ་སྐལ་བཟང་རྒྱ་མཚོས་གསོལ་འདེབས་མཛད་པ་བྱུང་ཤག་ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཡ་ཡུན་རིང་ཤོས་བཞུགས་མཁན་དེ་གང་ལྟར་ཇོ་བོའི་ཕྱག་ལ་ཡ་ཡུན་རིང་ཤོས་བཞུགས་མཁན་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ན་རིམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་ཆགས་འགྲོ་གི་ཡོད་དུས་ཙམ་པར། ད་ང་ཚོས་དེབ་ཞིག་བཏོན་པའི་སྐབས་ལ་ཡ་འདི་ནང་ལོགས་ལ་སྐུ་ཕྲེང་14་པའི་གི་གསོལ་འདེབས་དང་ཡིག་ཆ་ཞིག་མེད་པ་ཡིན་ན། ཁོ་ལོ་རྒྱུས་ཀྱི་བྱུང་རིམ་ནང་ནས་ཆད་འགྲོ་ཡ་ཅིག་དང་། འཐུས་སྒོ་མ་ཚང་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྐབས་དེ་དུས་ཅིག་ལོ་རྒྱུས་ཀྱི་ག་སོ་རེད། བྱུང་རིམ་རེད། ག་སོ་གནས་བབ་རེད། ཨ་ནི་ཡང་བྱིན་རླབས་ཀྱི་ཚན་ཁ་རེད། རྟེན་འབྲེལ་གྱི་གནད་འདྲ་བོ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་ནས་གསོལ་འདེབས་ཤིག་མཛད་གནང་ཡོང་བའི་ང་ཚོ་སྐབས་དེ་དུས་གསོལ་འདེབས་ཞུས་བྱས། ད་ག་འདིར་དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཡ་གསོལ་འདེབས་ཤིག་མར་མཛད་བྱས། དེ་ཉིན་མོ་ད་ག་རང་ལ་ཡ་2021་གི་སྤྱི་ཟླ་12་ཀྱི་ཕྱི་ཚེས་8་ཉིན་མོ་དེ་གྲྭ་ཚང་གི་ཆོས་ར་དབུ་འབྱེད་མཛད་སྒོ་ཚོགས་བསྡད་ཡོད་པ། དེ་ཉིན་མོ་རང་འབྱོར་བྱས་ད་མ་རིག་ལྷུན་གྲུབ་འདྲ་བོ་ཅིག་བྱས། ཨོ་དེ་གི་ད་དེ་འབྱོར་བྱས་ང་ཚོས་དེ་གི་ད་ལུང་ཅིག་ད་ཁ་སང་ཞུས་བྱས། ད་དེ་ཆ་ཚང་གྲུབ་བྱས་འདུག་བྱས་ནས་ང་ཚོ་ད་འཕགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཉེ་ཆར་ད་གང་ལྟར་ཅིག་ང་ཚོ་ད་དེབ་དེ་དབུ་འབྱེད་ཞུ་ཡ། ཨ་ནི་ཇོ་བོའི་གི་གང་ལྟར་གསོལ་འདེབས་ལུང་བྱས། ད་གང་ལྟར་གྲྭ་ཚང་ད་འཕགས་པའི་གི་གནས་འཛིན་ཡིན་པའི་ཆ་ནས་ད་གང་ལྟར་ཡང་ཚང་མ་ལ་འགན་ཡོད་དེ། དམིགས་བསལ་ཡང་རྫོང་ཁ་ཆོས་སྡེ་ལ་ཡང་འགན་འདི་ཅིག་དམིགས་བསལ་ཁྲིད་དེ་ཡོད་ཙམ་པ་ལ་ཡ་འདུག་བྱས་ནས་བྱུང་སོང་བྱས་ཡིན། ད་དེ་ནས་ངེད་ཀྱི་དེབ་ཀྱི་གྲུབ་ཆ་འདྲ་བོ་དེ་གཙོ་བོ་དེ་དྲུག་སྒང་ལ་ཡ་ཡོད། ད་རྩ་བའི་གི་ང་ཚོ་ཁ་ཤོག་འདི་ལ་ད་དཔེ་རྙིང་ཆོས་སྡེ་པད་དཀར་ཆུན་པོ་སུ་བཏགས་བཞག་རོགས། འདི་དང་པོ་འདི་ལ་ཡ་རང་བྱོན་འཕགས་པ་འོ་དི་བཟང་པོའི་རྣམ་ཐར་དཔེ་རྙིང་ཁག་བཞི་ཟེར་བྱས་ནས་འདུག་ཟེར་ནས་གཅིག་བྱས། དེ་ནས་རིས་མེད་མཁས་གྲུབ་རྣམས་ཀྱིས་མཛད་པའི་འཕགས་པའི་གསོལ་འདེབས་དང་ཉམས་མགུར་ཁག་ལག་སོན་བྱུང་བ་རིམ་པ་དང་བསྒྲིགས་པ་ཕལ་ཆེར་བསྡོམས་པས་27་ཡོད་བསྡད་པ་བྱས། ཨ་ནི་གསུམ་པ་དེ་ལ་འཕགས་པ་འོ་དིའི་སྒྲུབ་ཐབས་དང་མཆོད་འབུལ་བྱེད་ཞུས་པའི་སྐོར་གྱི་ཡིག་ཆ་ལག་སོན་བྱུང་བ་ཁག་ཅིག་ད་འདུག་བྱས་ནས་འདི་ལ་ཡང་ཡིག་ཆ་འདི་ལ་བརྒྱད་འདུག་དེ་ནས་བླ་དཔོན་ཅིག་དེ་སྔ་བླ་ཆེན་ཚོ་རེད། བྲག་དཀར་ག་ས་མཉམ་མེད་ཆོས་དབང་ད་འདི་འཕགས་པའི་དཀར་ཆག་ནང་ལོགས་ལ་མཇལ་བསྡད་དེ་མཉམ་མེད་ཆོས་དབང་རྒྱལ་མཚན་མཛད་བཞག་རྒྱུ་དེ་རེད། ཨ་ནི་ཡང་དཔོན་པོ་དེ་འདྲས་ད་ཅིག་དེ་ཚོ་ཡང་གྲྭ་ཚང་རང་གིས་ཉམས་གསོ་བྱས་བཞག་པའི་སྐོར་གྱི་དཀར་ཆག་ད་སྔ་རྗེས་ཀྱི་ད་ཅིག་ད་ཚང་མ་ལ་ཉམས་གསོ་བྱས་པའི་དཀར་ཆག་མ་རེད་དེ། བསྡོམས་པས་དེ་འདྲས་ཀྱི་ཡིག་ཆ་ཁག་དགུ་ཟེར། ད་དེའི་ཡིག་ཆ་མང་ཆེ་ཅིག་གཅིག་གཉིས་ཤིག་མ་གཏོགས་མང་ཆེ་ཅིག་གྲྭ་ཚང་རང་ལ་ཡོད་མ་གཏོགས་གཞན་པ་ལ་མེད་བསྡད་པ་དེ་འདྲ་རེད། དེ་ནས་ལྔ་པ་དེ་ལ་ཡ་ང་ཚོ་དེ་སྔ་དང་པོ་ད་ང་ཚོ་དེ་བསམ་ཚུལ་ཟེར་མཁན་མ་བྱུང་། དེ་རྗེས་སུ་ལ་ཡ་ད་གང་ལྟར་ཡང་འདི་བླུག་མ་ཐུབ་པ་ཡིན་ན་མ་འོངས་པ་ད་ང་ཚོ་བོད་ནས་གདན་འདྲེན་ཞུ་བའི་སྐོར་དེ་འདི་ནང་ལ་ཆད་བསྡད་པ་ཡིན་ན་ཡང་ཅིག་ལོ་རྒྱུས་ཆ་མ་ཚང་བ་ཆགས་ཀྱི་འདུག་ཨ་ནི་འདི་ག་ཚོད་ལྷན་ཐབས་བཟོ་འདྲ་ཅིག་ལ་ཡ་མོ་ག་འདིར་གྲྭ་ཚང་ཆོས་འབྱུང་བདུད་རྩིའི་ཟིལ་དངར་ནང་བོད་ནས་གདན་འདྲེན་ཞུ་བའི་སྐོར་དེ་འདི་ཚུར་བཏུས་བྱས། ཡང་ཁོ་ད་ལྟ་འཕགས་པའི་སྐོར་གྱི་ཅིག་ མགོ་མཇུག་ཆ་ཚང་བ་ཅིག་མེད་བསྡད་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་དཔེ་རྙིང་ད་གས་མ་རེད། འོ་དེ་དུས་འདི་ནས་དྲུག་པ་འདི་ལ་ཡ་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གནང་བཞག་པའི་གི་བཀའ་སློབ། ད་དེ་སྔ་ཕན་ཆད་ད་ང་ཚོ་རྡ་རམ་ས་ལ་འབྱོར་བའི་རྗེས་ནས་བྱས་ནས་རེད། ད་འབྱོར་བའི་རྗེས་ནས་བྱས་ནས་ཧ་ལམ་ཟླ་ཉིན་གཞེས་ཉིན་བར་དུ་གནང་བཞག་པའི་བཀའ་སློབ་དང་ཧ་ལམ་གཅིག་བྱས་ན་ཁ་ཤས་ཁ་ཤས་ཚང་མེད་པ་ཡོད་མདོག་ཁ་པོ་རེད། ད་ལྟ་བར་དུ་གནང་བཞག་པའི་བཀའ་སློབ་17ཙམ་ཅིག་ད་ག་འདྲ་སྔ་རྗེས་བསྡུ་སྒྲིག་བྱས་བྱས་འདུག་ཟིན། ད་དེ་དེ་སྔ་ནས་ག་ཟེར་ན་ཡང་གྲྭ་ཚང་གི་ག་ཟེར་རེད། ངོ་དེབ་དེ་གནས་ཚུལ་དེ་ང་ཚོས་བལྟས་ཚེ་བླུགས་བསྡད་ཀྱི་ཡོད། དེ་བླུགས་ཡོད་སྐབས་ལ་ཡང་ཇོ་བོ་དང་འབྲེལ་བའི་གི་བཀའ་སློབ་དེ་འདྲ་ཕེབས་པ་ཡིན་ན་ལམ་སང་ལམ་སང་ག་ཟེར་རེད། དེ་ཚུར་སྒྲ་ཕབ་བྱས་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་གྲྭ་ཚང་གི་ངོ་དེབ་བརྒྱུད་ནས་མར་ཕབ་བཞག་ད་དེ་སྟབས་བདེ་བོ་འདྲ་ཆགས་སོང་། དེ་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཡང་ཁུངས་དག་པོ་ཡོང་ཡའི་ཆེད་དུ། བཀའ་ཆོས་གནང་ཡས་ཀྱི་ཨ་ནི་ཟླ་དུས་ཚེས་གྲངས་ཨ་ནི་ག་རེ་གནང་བའི་སྐབས་ལ་ཡ་འདི་གའི་གྲས་དེ་ཁ་གསལ་པོ་ཡོང་ཡའི་ཆེད་དུ་འདུག་སེ་བཀོད་བྱས། ད་ང་འདི་དེབ་ཀྱི་གྲུབ་ཆ་འདྲ་བོ་དེ་རྩ་བའི་གི་གྲུབ་ཆ་འདྲ་བོ་དེ་འདི་ཆགས་བསྡད་འདུག་ང་ཚོས་ད་ལེའུ་དྲུག་བྱས། ཨ་ནི་འདི་རྐུབ་འདི་ལ་ཡ་གང་ལྟར་ལྷན་ཐབས་འདྲ་བོ་དེ་ནི་ཁ་ཤས་ཤིག་ཡོད། ད་ཡིག་ཆ་གལ་ཆེ་ཡིག་ཆ་འདྲ་བོ་དེ་འདྲ་དང་། ཨ་ནི་གཤམ་གཤམ་འདི་ལ་ཡ་ད་རྒྱལ་རབས་ཆོས་འབྱུང་གང་ལ་གང་དང་གང་ལ་ཡ་ཨ་ནི་ཇོ་བོའི་སྐོར་གསལ་ཡོད་བསྡད་པའི་གི་དེ་འདྲའི་གི་རེའུ་མིག་བྲིས་ཤག་ད་འདི་ནང་ལ་ད་ཆ་ཚང་བ་ཡོད་མ་རེད། ད་ང་རེ་ད་ག་ཚོད་ཅིག་རག་བསྡད་པ་དང་ཐོ་བཀོད་ཐུབ་པ་ཞིག་རེད་བ། འདི་བྲིས་ཤག་ན་འདི་ཡང་མ་འོངས་པ་ཅིག་ཇོ་བོ་དང་འབྲེལ་བའི་ཉམས་ཞིབ་གནང་མཁན་ཚོ་ཡིན་ན་སྟབས་བདེ་བོ་དང་ཨ་ནི་གཟིགས་བདེ་བོ་ཡོང་ཡ་ཆགས་བསྡད་འདུག་འོ་འདི་རེའུ་མིག་ཕལ་ཆེར་ཤོག་གུ་གསུམ་བཞི་ཞིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད། ཨ་ནི་དེ་ནས་གཤམ་འདི་ལ་ཡ་ཨ་ནི་མཐའ་མ་འདྲ་བོ་འདི་ལ་ཡ་ཨ་ནི་ཕ་ཇོ་ཝ་ཏི་བཟང་པོ་དང་འབྲེལ་བའི་པར་རྙིང་ག་ལ་ག་ཙམ་ཞིག་ཡོད། ད་པར་རྙིང་དེ་ཚོའི་ནང་ལོགས་ནས་ཅིག་ག་ཟེར་ན། ས་སྐྱ་ད་པཎྜི་ཏ་ད་མུ་སྟེགས་འཕྲོག་བྱེད་དགའ་བོ་བཏུལ་བའི་སྐབས་ལ་ཡ་ཇོ་བོའི་ལུང་བསྟན་པའི་གི་ད་དེ་འདྲ་རྣམ་ཐར་ལོ་རྒྱུས་དེ་འདྲའི་ནང་ཐོན་ཡོང་གི་འདུག་བ། འོ་དེ་ཡིན་དུས་ཙམ་པ་ཁོ་རང་ཚོས་ཡང་ས་སྐྱའི་གི་གཙོ་སྐྱེས་མ་ཟེར་ནས་ཨ་ནི་ས་པཎ་གྱི་ཐང་ག་ཞིག་ཡང་འདི་གྲགས་ཆེན་པོ་རེད་ཤག་དེ་ཡང་ངའི་ས་སྐྱའི་གི་འབྲེལ་ཡོད་མཁས་པ་དང་ས་སྐྱ་ཉམས་ཞིབ་ཀྱི་ཁོང་ཚོ་འབྲེལ་ཡོད་དེ་འདྲ་ལ་ངས་སྐད་ཆ་དྲིས་པ་ཡིན། འདི་ག་འདྲ་ག་འདྲ་རེད་ཟེར་བྱས། ཨ་ནི་འདི་གཅིག་རེད། ཨ་ནི་ཡང་འགྲོ་མགོན་ཆོས་རྒྱལ་འཕགས་པའི་མནལ་ལམ་ལ་ཡ་ད་གང་ལྟར་ཅིག་ཇོ་བོ་ཝ་ཏི་བཟང་པོར་བསྟོད་པ་མཛད་པ་དེ་འདྲ་ཡོད་རེད། ད་འདི་དཔེ་ཆ་འདི་གི་གྲས་དེ་ཚོ་སྔོན་མ་ནས་ཅིག་པར་དུ་འཁོད་པ་དེ་འདྲ་བྱུང་ཤག་འོ་འདི་གའི་གྲས་དེ་ཐང་གའི་ངོས་གསལ་བསྡད་པ་འདྲ་བོ་དེ་འདྲ་དང་། ཨ་ནི་དེ་མིན་གྱི་ང་ཚོ་ས་སྐྱའི་བླ་བརྒྱུད་དེ་འདྲའི་ནང་ལོགས་ལ་ཡང་ཇོ་བོ་འཁོད་བསྡད་པ་དེ་འདྲ་ཡང་ཅིག་པར་ཅིག་ང་ཚོ་བོད་ནས་རྩོམ་པ་པོ་ཚེ་རིང་འོད་ཟེར་གྱིས་འདུག་ཟེར་ནས་ང་ཚོ་ལ་ངོ་སྤྲོད་བྱས་སོང་། ཨ་ནི་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཁོ་རང་ཚོ་ད་ཆུང་ཆུང་ཞིག་མ་གཏོགས་མི་འདུག་སྟེ། ཨ་ནི་རོ་བིན་མི་ཛིན་ཨ་རི་གི་འདི་ནང་ལ་ཡོད་བསྡད་པའི་པར་དེ་ད་ག་འདྲ་ཅིག་ཐང་ག་དངོས་གནས་དེ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་འདུག་ཨ་ནི་དེ་མིན་གྱི་བལ་ཡུལ་གྱི་ཨ་ད་པ་ཊན་ལ་ཡོད་བསྡད་པའི་གི་ཡང་ཅིག་འཕགས་པ་རང་བྱུང་ཆེ་བཞི་ལྔ་ད་འདི་གསལ་བསྡད་པའི་གི་ཐང་ག་འདྲ་བོ་དེ་འདྲ་དེ་འདྲའི་གི་པར་ད་ཡང་འདི་གའི་གྲས་དེ་གནད་འགག་འདྲ་བོ་ཞིག་མཐོང་སོང་། ཨ་ནི་དེ་མིན་གྱི་ད་གཤམ་དེ་ལ་དཔེ་མཚོན་ཙམ་འདྲ་བོ་ཅིག་ལ་ང་ཚོ་དེ་སྔ་མར་ཁུ་རྒྱ་མཚོ་ཟེར་ཞོར་རེད། ད་དེ་ཡང་ད་བུམ་པ་བཟོ་འདྲ་ད་འདི་ཆེ་ཙམ་ཙམ་མི་འདུག་ང་ཚོ་བོད་ལ་ཡིན་ན་རག་ཟངས་ཟེར་བ། ད་འཕགས་པའི་སྐུ་མདུན་ལ་ཡ་མར་ཁུ་གང་དུ་མཆོད་མེ་སྤར་མཆོད་མེ་སྤར་ཡས་ཀྱི་དེ་འདྲའི་ཕལ་ཆེར་གཉིས་སུ་བྱས། ཨ་ནི་དེ་འདྲའི་གི་བུམ་པ་འདྲ་བོ་ད་འདི་ཡང་ད་ལྟ་ང་ཚོ་རྒྱ་གར་ལ་འབྱོར་བའི་བལ་ཡུལ་ལ་ཡ་ད་གྲྭ་ཚང་གི་བཅོས་ནས་འདུག་བཞག་དེའི་པར་བྱས་འདུག་ཟེར་ནས། དེ་གའི་གྲས་དེ་འཁོད་བསྡད་པ་བྱས། ཨ་ནི་དེ་མིན་གྱི་ད་ང་ཚོ་འཕགས་པ་དང་འབྲེལ་བའི་གི་ཨ་ནི་འབྲེལ་ཡོད་ཀྱི་པར་དེ་འདྲ་འཁོད་པ་བྱས་བྱས་འདུག་ཟེར་ནས་ཞུས་བཞག་ཡ་ཞུས། ད་དེ་ནས་ད་ང་ཚོས་ང་རའི་མཐོང་བསྡད་པའི་གི་ཨ་ནི་འཕགས་པ་དང་འབྲེལ་བའི་གི་དཔེ་རྙིང་ཏོག་ཙམ་ཅིག་ད་སོ་སོའི་ཁ་ཟུར་དེ་མཐོང་བསྡད་པ་དེ། དེ་སྔ་ཅིག་རིགས་གཅིག་ད་ག་འདྲ་པར་བརྒྱབ་མེད་པ་ཡིན་ན་ཡང་གྲྭ་ཚང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད། རིགས་གཅིག་ཡང་པར་དུ་འཁོད་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ང་ཚོས་ད་ཉམས་ཞིབ་བྱས་པ་དང་དེའི་སྐབས་ལ་ཡ་ཅིག་དཔེ་ཆ་གསུམ་ཅིག་ད་གཅིག་དེ་ཨ་ནི་སྐྱིད་གྲོང་ཇོ་བོའི་རྣམ་ཐར་དྲི་མེད་སྣང་བ་དེ་འདི་རེད། ད་དེ་དེ་སྔ་ད་ཧ་ལམ་ཅིག་པར་དུ་འཁོད་ད་པར་བཞག་ཨ་ནི་འདིའི་མཚན་ཙམ་ཡང་ང་ཚོ་ཕལ་ཆེར་ད་འདས་པའི་ལོ་བཅུ་ཕྲག་གཅིག་གི་གོང་ལ་ཡང་མཇལ་མ་མྱོང་། ཨ་ནི་ང་ཚོས་ད་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཡང་གྲྭ་ཚང་གི་ད་འཕགས་པའི་སྤྲོ་དེབ་རིན་ཆེན་བང་མཛོད་འདི་ནང་ལོགས་ལ་འཕགས་པའི་གསོལ་འདེབས་ག་རེ་ཡོད་མེད་དང་། ཨ་ནི་དཔེ་ཆ་རྣམ་ཐར་གྱི་དཔེ་རྙིང་གི་གང་ལྟར་ག་རེ་ག་རེ་ཡོད་མེད་འདི་སྐད་སྤྲད་དེ་ཐོ་འཁོད་བཞག་འདི་ཚོ་ནང་ལོགས་ལ་འཁོད་མི་འདུག་ད་འདི་ཡིག་ཆ་འདི་1941ནས་47བར་དུ་གང་ལྟར་དེ་བྲིས་བཞག་པ་ཆགས་འདུག་ད་ལྟ་ང་ཚོ་ད་འགྲེམས་སྟོན་ནང་ལོགས་བཤམས་བཞག་ཡ་དེ་ཆགས་འདུག་རེད། ཨ་ནི་གཉིས་པ་དེ་འཕགས་པ་ཐུགས་རྗེ་ཆེན་པོ་རང་བྱོན་གྱི་ལོ་རྒྱུས་དང་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་རགས་བསྡུས་དང་གསེར་བྲིས་ཀྱི་དཀར་ཆག་གསལ་བའི་མེ་ལོང་ཟེར་ད་དུས་རབས་16ནང་ལ་བྲིས་བཞག་པ་ཅིག་ཆགས་འདུག་མཉམ་མེད་ཆོས་དབང་རྒྱལ་མཚན་གྱིས་འདུག་ཟེར་ནས། ད་ཡང་འདི་མཛད་པ་པོ་དེ་ཡང་འདི་རེད་ཤག་ང་ཚོ་འཕགས་པའི་རྣམ་ཐར་ད་ལྟ་ང་ཚོ་ལག་སོན་ཡོད་བསྡད་པའི་གི་ད་རྙིང་པ་བཞིའི་ནང་ལོགས་ནས་རྙིང་ཤོས་ཤིག་རེད་བ། 1501ལོ་ལ་བྲིས་བཞག་པའི་གི་ཨ་ནི་ག་སོ་རེད། བོ་དོང་ད་བོ་དོང་གི་རིགས་ཀྱི་གང་ལྟར་མཁས་པ་དཔལ་ལྡན་དར། ད་སྤུ་རེང་དཔལ་ལྡན་དར་ཟེར་གྱི་འདུག་ད་ཁོ་རང་འདི་ཅིག་དེ་འདྲའི་གི་ཁོང་གི་སློབ་མ་ཆགས་བསྡད་འདུག་མཉམ་མེད་ཆོས་དབང་རྒྱལ་མཚན་དེ་ཁོང་གིས་བྲིས་བཞག་པའི་དཀར་ཆག་དེ་ཆགས་བསྡད་འདུག་ ཨ་ནི་ག་སོར་ང་ཚོའི་དཔེ་རྙིང་གཅིག་དེ་འཕགས་མཆོག་སྤྱན་རས་གཟིགས་འོ་དི་ཟབ་མོའི་རྣམ་ཐར་ནམ་མཁའི་ནོར་བུ་མ་རིག་མུན་སེལ་ཟེར། ད་འདི་གསུམ་འདི་བྱས། ད་དེ་ཡང་དེ་མིན་གྱི་གྲྭ་ཚང་ཡོད་བསྡད་པ་འདི་གའི་གྲས་དེ་ད་ཁོ་ཅིག་ག་ན་ང་ཚོའི་ག་ན་པར་མ་བརྒྱབ་པ་མ་གཏོགས་ཅིག་གྲྭ་ཚང་ཡོད་བསྡད་པ་ཆགས་བསྡད་ཡོད། ད་འདི་གསུམ་འདི་དེ་སྔ་ཏོག་ཙམ་དཀོན་པོ་འདྲ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་སྐྱིད་གྲོང་ཇོ་བོའི་རྣམ་ཐར་ནམ་མཁའི་ག་སོ་རེད། དྲི་མེད་སྣང་བ་འདི། སྤྱིར་བཏང་བོད་ནང་ལོགས་ལ་ཡ་བན་དཀར་རྒྱལ་ཟེར་ཞིག་འདུག་ཁོ་རང་འཕགས་པའི་སྐོར་ལ་ཡ་དེ་འདྲའི་ཉམས་ཞིབ་བྱེད་བསྡད་ཀྱི་འདུག་ངས་ད་ལྟ་དྲ་ཐོག་ནས་དེ་འདྲའི་གནས་ཚུལ་བལྟས་ཏེ་མཇལ་བསྡད་ཀྱི་འདུག་ཡིན་ནའི་ད་གང་ལྟར་ཅིག་འཕགས་པའི་གི་ད་མནལ་ལམ་བལྟས་པའི་ག་ས་འཕགས་པའི་གསོལ་འདེབས་དེ་འདྲའི་ཡོད་བསྡད་པ་དེ་ཁོ་རང་དེ་འདྲའི་ཡིག་ཆ་དེ་འདྲའི་མཇལ་སོང་ཟེར་ཁོ་རང་གནས་ཚུལ་བཀོད་བཞག་མ་གཏོགས་དེ་འདྲའི་རྣམ་ཐར་དེ་གའི་གྲས་དེ་གས་བཀོད་ཟིན་མི་འདུག་དེ་ནས་ད་འདས་པའི་གི་ལོ་ཤས་ངས་དེ་ཉམས་ཞིབ་བྱེད་པའི་སྐབས་ལ་ཡ། དགེ་སློང་བསོད་ནམས་ལྷུན་གྲུབ་ཀྱིས་མཛད་བཞག་པའི་འདུག་ཟེར་ནས། ཨ་རིའི་གི་BTRC་ནང་ལོགས་ལ་ཡ་ད་དཔེ་རྙིང་སྐྱོ་བོ་ཞེ་པོ་ཞིག་ད་གང་ལྟར་དཔེ། ཨ་ནི་འདི་ཡི་གི་དཔེ་རྙིང་འདི་མོ་གང་ལྟར་ཅིག་མགོ་གི་མགོ་མཇུག་འདི་ཕན་ཆད་གསལ་མ་གསལ་བྱས། ཨ་ནི་དུས་ཡུན་འདི་མ་དཔེ་ཡི་གེ་ནག་ཚོབ་ཐེབས་པོ་ཞེ་པོ་སྐྱོ་བོ་ཞིག་འདུག་ད་འདི་ངས་ཧ་ལམ་མགོ་འདི་མཚན་འདི་བཀོད། འདི་ནས་གང་གི་དུས་ཡུན་གྱི་ནང་ལོགས་ལ་ཡ། མཆོད་བརྗོད་འདི་མར་ཕབ་ཐུབ་བྱས་ནས། ཨ་ནི་ཧ་ལམ་རྒྱུན་རིང་པོ་ལྷག་སོང་། ད་ཕན་ཆད་ངས་ཀྱི་བསྐྱར་གསོ་བྱེད་ཐུབ་ཨ་ཡོང་བསམ་བསམ་འདྲ་བྱུང་སོང་། ཨ་ནི་ཉི་མ་གཅིག་གཉིད་ལམ་འདྲ་བོ་ཅིག་ལ་ཡ། ཅིག་ཞོགས་ཀས་ཐོ་རངས་འདྲ་བོ་ཅིག་གནམ་ལ་ལྡིང་བསྡད་པའི་བཟོ་འདྲ་གཉིད་ལམ་ཡ་མཚན་པོ་འདྲ་བྱུང་སོང་། ད་དཔེ་ཅིག་སྤྲོ་སྣང་འདྲ་བོ་ཞིག་ཡོད་དུས། མ་དཔེ་ཆ་འདི་ཤོག་ཁ་ཤས་ཀ་དཔེ་ཆ་ཤོག་གུ་གྲངས་ཤོག་གུ་ཤོག་གྲངས་16་མ་གཏོགས་མི་འདུག་པ་རུ་པ་རུ་བལྟས་དཔེ་བལྟས་པའི་སྐབས་ལ་ཡ་མདོ་སྡེ་ཟ་མ་ཏོག་བཀོད་པའི་འདི་འདྲའི་ལུང་འདི་འདྲ་དྲངས་བཞག་ད་ངེད་ཀྱིས་རིག་པ་བཏང་བྱས། འདི་གི་ཚིག་ཟུར་འདི་འཇུས་བྱས། མདོ་སྡེ་ཟ་མ་ཏོག་དཔེ་ཆ་ཁོ་རང་མཇལ། མཇལ་དུས་ཙམ་པ་ལ་ཡ་འདུག་མར་མཇལ་ཡོང་ག་ལ་འདུག་མར་འགྲོ་ཡོང་ག་ལ། འདི་གི་ཤོག་གུ་ཕན་ཆད་གསུམ་ཞིག་མདོ་སྡེ་ཟ་མ་ཏོག་བཀོད་པའི་ལུང་རང་དྲངས་བཞག་ད་ཕན་ཆད་རྣམ་ཐར་ད་ག་ནང་ལོགས་ལ་ཡང་ཟ་མ་ཏོག་པའི་མགོ་ཏོག་ཏོག་ཆད་བསྡད་བཞག་ད་ང་ཚོ་དཔེ་ཆ་དངོས་གནས་བཏུས་པའི་སྐབས་ལ་ཡ། ད་ག་འདྲ་ཡང་བླ་མ་ཚོས་མར་བྲིས་པའི་སྐབས་ལ་ཞུས་པའི་སྐབས་ལ་སྐབས་དེ་དུས་ད་ཅིག་འཁྲུག་པ་ཡོང་གི་རེད་བ། ད་ཅིག་བླ་མ་ཁོ་རང་ཚོ་འཁྲུག་ག་ས་ཆད་པ་ཡོང་སྲིད་པ་རེད། ཡང་ཅིག་ཅིག་ཞུས་པའི་སྐབས་ལ་ཡ་སྤྱིར་བཏང་ད་ཁོ་རང་གི་བྲིས་མ་རང་རེད། ད་དེ་ད་ཕན་ཆད་དཔེ་རྒྱུན། ཨ་ནི་ངེད་ཀྱི་འདི་དཔེ་རྒྱུན་ད་ཅིག་ཡག་སེ་རག་ན་བསམ་སོང་། གཤམ་གཤམ་འདི་ལ་ཡ་ཡང་དམིགས་བསལ་གྱི་ཡང་ང་རང་འདི་ཤུགས་རྒྱག་ཡ་གི་འདོད་པ་ཅིག་ག་རེ་བྱུང་ཟེར་ན། ང་ཚོ་གུང་ཐང་རྒྱལ་པོ་ཡོད་ར། ཙོང་ཁ་རྒྱལ་པོ་གི་དེའི་རྒྱལ་པོའི་གི་ད་གང་ལྟར་མ་རྒྱལ་པོའི་བརྒྱུད་པ་འགྲོ་དེ་དེ་སྔ་ཕན་ལ་ཡ་ལོ་རྒྱུས་འདི་བར་དུ་དེ་ག་གསལ་བཞག་འདི་ནས་ཕར་མཐུད་རྒྱག་མཁན་གང་ཡང་བྱུང་མི་འདུག་འདི་ཁ་ཤས་ཤིག་བཀོད་བཞག་ད་འདི་ཡང་ཅིག་ཏོག་ཙམ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་ཚུལ་འདི་བྱུང་སོང་། དེ་ནས་འདས་པའི་ལོ་མང་པོའི་སྔོན་ལ་ང་ཚོ་སྐུ་ཞབས་ཚོ་ཁེ་ན་ཌར་ཕེབས་པའི་སྐབས་ལ་ཡ་དགེ་བཤེས་ཐུབ་བསྟན་སྦྱིན་པ་གིས་ཀླུ་མཁན་ཆེན་གསུང་འབུམ་ནང་ལོགས་ལ་ཡ་ཇོ་བོ་དང་འབྲེལ་བའི་གི་གནས་ཚུལ་དེ་འདྲ་ཏོག་ཙམ་ཡོད་ས་རེད། ཁྱེད་རང་ཚོ་ཉམས་ཞིབ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། དགེ་བཤེས་ཐུབ་བསྟན་སྦྱིན་པ་གིས་འདུག་ཟེར་ནས་འདི་འདྲ་གསུངས་བཞག་ཨ་ནི་ཁོ་རང་ཚོ་ང་ལ་ཡ་ལབ་སོང་། འོ་ད་དེ་ཏན་ཏན་གནད་འགག་ཆེན་པོ་འདུག་བསམ་པ་འདྲ་ཞིག་ཨ་ནི་ང་ཚོས་བལྟས་བསྡད་པའི་སྐབས་ལ་ཡ་ཧ་ལམ་ད་ལྟ་འཕགས་པ་དང་འབྲེལ་བའི་གི་ད་གང་ལྟར་ཅིག་རྣམ་ཐར་མཛད་མཁན་དེ་ཚོའི་ནང་ལོགས་ནས་ད་བྲག་དཀར་ཆོས་དབྱིངས་དབང་ཕྱུག་གི་གསུང་པོད་11་ཙམ་འདུག་དེ་ད་ཕྱིས་སུ་ད་ནུབ་རི་ལ་ཡ་ད་སློབ་དཔོན་ཞུ་རེད། ད་ཁོ་རང་ཉམས་ལེན་པ་ཞེ་དྲག་རེད། ཁོ་རང་ད་བྲག་དཀར་རྟ་སོའི་གདན་ས་ནས་ཕེབས་བསྡད་པ་བྱས། ཨ་ནི་ད་བྲག་དཀར་གྱི་ཅིག་དཔེ་ཆ་མང་པོ་ཞིག་ཁོ་རང་གིས་གདན་འདྲེན་ཞུས་བྱས། ཨ་ནི་ཕྱིས་སུ་བལ་ཡུལ་གྱི་ད་National Archive་གི་པར་བརྒྱབ། ཨ་ནི་ཁོ་ཚོ་ཕྱིས་སུ་ད་བཀའ་བརྒྱུད་ཀྱི་ད་དགོན་པ་ཅིག་གི་ལྕགས་པར་ལ་བཏབ་བྱས། འདི་དཔེ་ཆ་ཡོངས་སུ་རྫོགས་པ་ཅིག་ཕ་གིའི་ཨ་རིའི་དཔེ་མཛོད་ལ་ཡོད་བསྡད་པ་ཆགས་བསྡད་འདུག་ད་འདི་མ་གཏོགས་ཅིག་གི་ཨ་ནི་དེ་མིན་གྱི་ད་རྣམ་ཐར་མཛད་མཁན་ནང་ལོགས་ལ་གཞན་པ་དེ་གའི་བྱམས་པ་རྒྱལ་མཚན་དང་། དེ་མིན་གྱི་རྣམ་ཐར་དེ་གའི་ཐད་དེ་དམིགས་བསལ་གྱི་ཡང་ཁོ་རང་གསུང་འབུམ་འདྲ་བོ་དེ་འདྲ་གང་ཡང་ཐོབ་ཀྱི་མི་འདུག་ལག་པ་ལ་ཡ། ད་ཡིན་ནའི་ཀླུ་མཁན་ཆེན་འདི་ཅི་ན་ཚད་མ་རེད། གང་ཅིའི་ཐོག་ལ་ཡ་ཅིག་མཁྱེན་རྒྱ་ཟབ་པོ་ཡོད་བསྡད་པ་དང་། ད་ལྟ་གསུང་འབུམ་དཔེ་ད་གང་ལྟར་ང་ཚོ་ལ་ཡ་ཁོ་རང་ལག་བྲིས་ཁོ་རང་ཕན་ཆད་བྲིས་མ་ཁོ་རང་ད་ལྟ་ང་ཚོ་BTRC་ལ་མཇལ་ཡོད་རེད། ད་དཔེ་མཚོན་འདྲ་ཡོད་ཁོ་རང་ཕན་ཆད་ལྔ་ཞིག་འདུག་ད་ཁ་གསལ་པོ་ཞེ་པོ་ཞིག་ངས་འདི་ནང་ལོགས་ལ་ཕན་ཆད་ད་དྲག་ཡ་རེ་བ་ཞེ་པོ་རྒྱག་ཡ་མེད་འགྲོ་དྲན་སོང་། དེའི་དཔེ་ཀ་པའི་ནང་ལོགས་དེ་ལ་ཡ་སྐྱིད་གྲོང་ཇོ་བོའི་རྣམ་ཐར་དྲི་མེད་སྣང་བ་དང་ཨ་ནི་དཔེ་ཆ་གཉིས་གསུམ་ཅིག་མ་ཚང་བྲིས་བཞག་དེ་ནས་ངའི་དཔེ་རེ་བ་འདྲ་བོ་དེ་དཔེ་ཆེ་སོང་། ད་ག་ཅི་ཨ་ནི་ད་སྐབས་དེ་དུས་ང་དེ་ཅིག་ད་མདོ་སྡེ་ཟ་མ་ཏོག་བཀོད་པའི་ལུང་འདི་ག་ལ་ག་ཚོད་ཤོག་གུ་ཞིག་ཚང་ཡོད་དུས་ཙམ་པ་ལ། ཨ་ནི་ངས་ཕར་ཆེད་རྩོད་བྱས་སྤྱིར་བཏང་འཕགས་པའི་རྣམ་ཐར་དེ་ཡང་སྒྲོམ་གཞི་གཅིག་ནང་གླེང་རྒྱུ་ཡིན་དུས་ཙམ་པ་ལ་ཡ་ཅིག་གཡས་གཡོན་ཁ་གསབ་འདྲ་བོ་བྱས། ཨ་ནི་ཧ་ལམ་ཧ་ལམ་ཨ་ནི་ད་ལྟའི་ཆ་ལ་ཕན་ཆད་ཡོངས་སུ་རྫོགས་པ་ཞིག་ད་ང་ཚོ་དཔེ་རྒྱུན་ད་གང་ལྟར་གསོ་ཐུབ་པ་འདྲ་བོ་ཞིག་ད་ང་ཚོ་དེབ་ནང་ལོགས་ལ་ཡ་ད་ཅིག་ཚིག་རེ་ཟུང་ཅིག་ཡི་གེ་རེ་ཟུང་ཅིག་ཨ་ནི་ལྷག་དོན་དུ་དེ་སྔ་ང་རའི་ཡང་ཅིག་མི་ཚེ་ཉམས་མྱོང་ནང་ལོགས་ལ་ཡ་ཁམས་བྲིས་དང་སྐུང་ཡིག་ལ་ཡ་རྒྱུས་མངའ་དེ་ཁྱོན་ནས་མེད། སྐུང་ཡིག་མང་པོ་ཞེ་པོ་ཞིག་འདུག་དེ་ནང་ལོགས་ཨ་ནི་ཁམས་བྲིས་བྱས། ཨ་ནི་དེ་དུས་ང་ཚོ་སྐུ་ཞབས་ཀྱིས་རྡ་རམ་ས་ལ་བཅར་གྱི་ཡོད། ད་བོད་ཀྱི་དཔེ་མཛོད་ཁང་ལ་སྐུང་ཡིག་གི་ཚིག་མཛོད་ཞིག་ཡོད་ས་རེད། འདི་སྐུ་མཁྱེན་ཡིན་གཅིག་མིན་གཅིག་འདི་པར་ལོག་བརྒྱབ་ནས་ང་ལ་ཡ་ཆ་ཚང་བསྐུར། ཨ་ནི་མར་བཏང་ལ་ད་འདི་དཔེ་ཕན་ཐོགས་པ་བྱུང་སོང་། གཞན་སྐུང་ཡིག་གི་ཚིག་མཛོད་མེད་པ་ཡིན་ན་ད་འདི་ནང་ལོགས་ལ་སྐུང་ཡིག་མང་པོ་ཞེ་པོ་འདུག་སྤྱིར་བཏང་ཁོ་ཁ་གསལ་པོ་མེད་བསྡད་པའི་སྒང་ལ་བྱས། འདི་སྒང་ལ་སྐུང་ཡིག་མང་པོ་ཞེ་པོ་ཡོད་བསྡད་པ་བྱས། འདི་ད་ང་ཚོའི་ དེབ་ནང་ལ་ཡ་ད་ཧ་ལམ་ད་ཕན་པར་བརྒྱབ་བཞག་ནང་ལ་ངས་ཁྱོན་ནས་མཇལ་མ་སོང་། ད་དེ་སོ་སོའི་བསམ་བློའི་ནང་ལོགས་ལ་ཡ་དགའ་ཚོར་འདྲ་ཞིག་བལྟས་སུ་ཡོད། གང་ཟེར་ད་བོད་ཀྱི་ག་ཟེར་རིག་གཞུང་ལ་ཡ་ཅིག་ཕན་ཐོགས་སྒྲུབ་པའི་གི་ཅིག་བསམ་ཚུལ་ཅིག་འདུག་ཟེར། དེ་ནས་ད་ཅིག་དཔེ་ཆ་གཅིག་འདི་ད་གསེར་ཕུད་དཀར་ཆག་གསལ་བའི་མེ་ལོང་ཟེར་དེ་རེད། ད་ཁོ་རང་མཛད་པ་པོ་དེ་1546་ནས་དེ་པར་སྐྲུན་ཆགས་བསྡད་འདུག་ཁོ་རང་གིས་ད་ང་འདིར་ཅིག་དཀར་ཆག་འདི་ད་དཔེ་སྤྱིར་བཏང་རྙིང་པ་རེད་ཤག་ད་དུས་ཚོད་ཆ་ནས་བཤད་པ་ཡིན་ན། ད་བྲག་དཀར་བ་ཆོས་ཀྱི་དབང་ཕྱུག་གིས་མཛད་བཞག་པའི་གི་དཀར་ཆག་འདི་ག་སོ་རེད། རྣམ་ཐར་འདི་གཤམ་འདི་ལ་ཡ། དེ་འདྲ་ཞིག་བྲིས་ཤག་འཕགས་པ་འོ་དི་བཟང་པོ་དངོས་ཀྱི་རྣམ་ཐར་ནི་ཕྱོགས་འདིར་འབྱུང་བ་ལ། སྔ་སོར་བོ་དོང་ཕྱོགས་ཀྱི་མཁས་པ་མངའ་རིས་མངོན་དགའི་མཁན་པོ་ནི་ཤྲཱི་ཧེ་མ་ཨུ་ད་ཡ་ཞེས་དཔལ་ལྡན་ཐར་གྱིས་མཛད་པ་ཉི་མའི་དཀྱིལ་འཁོར་ཞེས་པ་པར་དུ་ཡང་འཁོད་པ་འཕགས་པ་ལྷ་ཁང་དུ་ཡོད་པ་འདི་བཞིན་དང་། བྱམས་པ་རྒྱལ་མཚན་གྱིས་མཛད་པ་ནམ་མཁའི་ནོར་བུ་དང་། མཁས་པ་དཔལ་ལྡན་ཐར་གྱི་སློབ་མ་ཆོས་དབང་རྒྱལ་མཚན་གྱིས་མཛད་པ་རྣམ་ཐར་དད་པའི་གསལ་འདེབས་ཞེས་གསེར་ཕུད་ཀྱི་དཀར་ཆག་དང་བཅས་པ་སྔོན་དུས་པར་དུ་ཡང་འཁོད་པ་ཡོད་འདུག་ཀྱང་དེང་སང་པར་དང་དཔེ་རྒྱུན་གཉིས་ཀ་ཕལ་ཆེར་མཐོང་ཡུལ་དུ་མ་གྱུར་ཅིང་ཟེར་ནས་འདི་གསལ་བཞག་ད་འདི་གསལ་ཡོད་དུས་ཙམ་པ་ལ་ད་འདི་ང་ཚོ་འཕགས་པའི་རྣམ་ཐར་བྲིས་མཁན་ནང་ལོགས་ནས་མཐའ་མ་དེ་ཆགས་བསྡད་རེད། འཐུས་སྒོ་ཚང་ཤོས་ཤིག་ཆགས་བསྡད་རེད། ཨ་ནི་འདི་བྲིས་མཁན་གྱི་སྐུལ་མ་མཛད་མཁན་དེ་ཨ་ནི་རྫོང་དགའ་ཆོས་སྡེ་གི་འཕགས་པའི་གནས་འཛིན་ཟུར་པ་དགེ་སློང་སྐལ་བཟང་རྣམ་རྒྱལ་ཡིན་པ་ཡོད། ད་ཁོ་རང་གིས་བྲིས་རོགས་གྱིས་ཟེར་ནས་མཛད་བཞག་ད་དེ་ཡིན་དུས་ཙམ་པ་ལ་ཡ་ཁོ་རང་ཡང་འཕགས་པའི་སྐོར་ལ་ཡ་ཅིག་ག་སོ་རེད། དཀར་ཆག་ཅིག་མཛད་ཡོད་རེད། ག་འདྲ་རེད། ད་འཕགས་པ་ལྷ་ཁང་ཉམས་གསོ་སྐབས་ལ་ཉམས་གསོ་ཟེར་ནས་ད་མཆོད་སྟེགས་ལ་ཡ་ཨ་ནི་ཟངས་རག་གིས་བཏུམས་བྱས་ཐུམ་བརྒྱབ་བྱས་དེའི་སྐབས་ལ་ཡ་དཀར་ཆག་ཅིག་མཛད་བཞག་ཨ་ནི་གསོལ་འདེབས་ཅིག་མཛད་བཞག་དེ་ཡིན་དུས་ཙམ་པ་ལ་ཡང་འཕགས་པ་དང་འབྲེལ་བའི་ཡིག་འཇོག་མཛད་མཁན་མང་ང་གྲས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཧ་ལམ་འཕགས་པ་ལྷ་ཁང་ལ་རྒྱུན་རིང་པོ་བཞུགས་ཡོད་རེད། བྲག་དཀར་རྟ་སོ་ད་སྤྱིར་བཏང་གི་གདན་ས་པ་ཆགས་བསྡད་ཡོད་དེ། དེ་ཉེ་བོ་ཅིག་ཆགས་བསྡད་ཡོད་དེ། ད་ཁོ་རང་ཚོ་སྐབས་དེ་དུས་དོ་སྣང་ཆེན་པོ་བྱས་སྐབས་ལ་ཡ་ཨ་ནི་ཕྱག་ཏུ་མ་སོན་པ་ཅིག་ད་ང་ཚོས་ཨ་ནི་ཉམས་ཞིབ་བྱེད་པའི་སྐབས་དེ་ལ་ཡ་ང་ཚོ་ད་དེ་དུས་ང་འདི་BTRC་ཁོང་ཚོ་འབྲེལ་བ་ཆེན་པོ་ཡོད། ཁོ་རང་ཚོ་ཕར་ཐབས་ཤེས་བཏང་ཡོད་སྐབས་ལ་ཡ། ཨ་ནི་དཔེ་ཆ་འདི་ཕན་ཆད་ཕར་ད་འཇར་མན་དཔེ་མཛོད་ལ་ཡ་ཕན་ཆད་ཡོད་བསྡད་པ་ཅིག་འདི་དཔེ་རྒྱུན་ཞིག་ཨ་ནི་ད་ཕ་ནས་ཉོས་པ་ཡིན་ན་ཡང་ཅིག་ཕྱི་རྒྱལ་དངུལ་སྟེར་དགོས། ད་དེ་བལ་ཡུལ་དཔེ་མཛོད་National Archive་ལ་ད་རྒྱལ་སྤྱིའི་དེ་ལ་ཡོད་བསྡད་པ་ཅིག་ཟེར་བྱས། ཨ་ནི་དེ་ནས་ང་ཚོ་ཐབས་ཤེས་བཏང་བྱས་འདི་གི་དཔེ་རྒྱུན་ད་འདི་ང་ཚོ་ཤོག་གུ་51་ཟེར་ཡོད་དེ། ད་ཤོག་གུ་མཐའ་མ་དེ་ཚང་མི་འདུག་ཡིན་པ་ཡིན་ན་ཕན་ཆད་ཧ་ལམ་ད་ཅིག་ཆ་ཚང་བ་འདྲ་ཞིག་འདུག་ད་འདིའི་སྐབས་ལ་ཡ་ཅིག་མདའ་ཡབ་གོང་འོག་ལ་ཡ་ཨ་ནི་གསེར་ཕུད་ལ་ཡ་བཞེངས་ཡོད་སྐབས་ལ་ཡ། ད་ཡུལ་ཕྱོགས་སོ་སོ་ལ་ཡ་ཨ་ནི་འབུལ་སྡུད་གནང་ཡས་རེད། ཨ་ནི་སྐབས་དེ་དུས་ག་འདྲ་བཞེངས་ཡོད་སྐབས་ལ་ཡ་མི་སྣ་ད་ག་འདྲ་ཤིང་བཟོ་བ་རེད། ད་ག་འདྲ་ཅིག་བརྐོས་རྒྱག་མཁན་རེད། ཡི་གེ་བྲིས་མཁན་རེད། ཨ་ནི་འདི་གའི་སྐོར་འདི་ག་འདྲ་འཁོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་འདི་ད་ང་ཚོས་ད་ལྟ་ཕན་ཆད་ང་ཚོ་ཇོ་བོ་དང་འབྲེལ་བའི་གི་པར་དུ་བརྒྱབ་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ནང་ལོགས་ལ་ཡ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་ནང་ཡོད་བསྡད་པ་ཞིག་རེད་བ། དེ་ནས་ད་གཅིག་འདི་ལ་ཡ་ང་ཚོས་ད་འཕགས་པའི་གི་རྣམ་ཐར་1520་ཐམ་པའི་ལོ་ལ་ཡིན་པས། ད་22་ལོ་ལ་ཡ་བྱམས་པ་རྒྱལ་མཚན་བྲིས་བཞག་པ་ཞིག་ཡོད་རེད་བ། འདི་དཔེ་ཆ་འདི་ང་ཚོས་ད་དེང་སང་ད་འདི་པར་སྐྲུན་འདི་ལ་ཡང་ང་ཚོ་མང་ཡུལ་སྐྱིད་རོང་གི་ང་ཚོས་དེབ་ཞིག་བཏོན་འདུག་ངས་འདི་བྲིས་པའི་སྐབས་ལ་2021་ལོར་བྲིས་པ་རེད་བ། དེ་དུས་ཕན་ཆད་པར་དུ་འཁོད་པ་འདི་ཡོད་མ་རེད། དེ་སྔ་པར་དུ་འཁོད་བཞག་པ་འདི་ཉི་མའི་དཀྱིལ་འཁོར་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་ཐར་དད་པའི་ཉིན་བྱེད་འདི་ཆགས་བསྡད་ཡོད། འདི་བཙན་བྱོལ་ནང་ལ་པར་དེ་སྔ་ནས་འཁོད་ཡོད་བསྡད་པ་ཆགས་བསྡད་ཀྱི་འདུག་ད་ད་ལྟ་དེ་ནམ་མཁའི་ནོར་བུ་ཟེར་དེ་དེ་སྔ་པར་དུ་འཁོད་མི་འདུག་ངས་འདི་བྲིས་པའི་སྐབས་དེ་ལ་ཡ་ད་པར་དུ་དེ་ལ་ཡ་ཁོ་རང་ཚོ་དཔེ་རྒྱུན་རག་བྱས་དེ་པར་བརྒྱབ་བཞག་དེ་ངས་བྲིས་པའི་སྐབས་ལ་ཡ་ད་གྲྭ་ཚང་ལ་ཡ་དཔེ་རྒྱུན་ད་དཔེ་ཆ་དཔེ་རྙིང་ཞིག་འདུག་ཤོག་གུ་ཕལ་ཆེར་37་ཞིག་ཡོད་བསྡད་པ་ཅིག་ད་དེའི་ནང་ལ་ཤོག་ལྔ་པ་ཚང་མི་འདུག་ངས་མར་ཞིབ་འཇུག་བྱེད་པའི་སྐབས་ལ་ཡ་དེའི་གི་ལེའུ་དང་པོ་དང་གཉིས་པ་དེ་ང་ཚོ་རྒྱལ་རབས་གསལ་བའི་མེ་ལོང་གི་ལེའུ་བཞི་པ་ལྔ་པ་ཚུར་ཇི་མ་ཇི་བཞིན་ལེན་བཞག་པ་ཆགས་བསྡད་ཤག་ཨ་ནི་སྟབས་བདེ་ལ་ཡ་ངའི་ཚང་མེད་ཤོག་གུ་ཤོར་བ་ད་དེའི་སེམས་ཁྲལ་མེད་པའི་ཐོག་ནས་གང་ལྟར་རྒྱལ་རབས་གསལ་བའི་མེ་ལོང་འདི་ཁོ་ཁ་བཀང་བཞག་ན་འགྲིག་གི་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་དེ་ཕན་ཆད་སྟབས་བདེ་པོ་འདྲ་ཞིག་བྱུང་སོང་། ད་དེ་ཁ་བཀང་བྱས་གང་ལྟར་བྱས་ང་ཚོ་འཐུས་སྒོ་ཚང་བ་རེད། ད་གྲྭ་ཚང་གི་ངེད་ཀྱི་པར་རིས་དང་དཔེ་ཆ་དེ་རག་སོང་། ཤོག་གུ་ལྔ་པའི་སྐབས་ལ་ཤོག་གུ་ལྔ་པ་ཚང་མི་འདུག་ཨ་ནི་ང་ཚོ་དེ་སྤྲོས་དེབ་རིན་ཆེན་བང་མཛོད་ནང་བལྟས་པའི་སྐབས་ལ་ཤོག་གུ་ལྔ་པ་ཚང་མེད་བྲིས་བཞག་འདུག་ངས་དེ་ད་ཡི་གེ་དེ་ཞིབ་འཇུག་ཡར་མར་བྱེད་པའི་སྐབས་ལ་དེ་ད་རྒྱལ་རབས་གསལ་བའི་མེ་ལོང་དེ་གྲགས་ཆེན་པོ་ཆགས་བསྡད་ཡོད་རེད། དེ་དཔེ་ཆ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་གི་ལེའུ་བཞི་པ་དང་ལྔ་པ་དེ་ད་དེ་གང་ལྟར་ཅིག་ནམ་མཁའི་ནོར་བུ་གི་ལེའུ་དང་པོ་དང་གཉིས་པ་དེ་ཡིན་པ་ཡོད། འོ་འདུག་ཟེར་ནས་བསྒྲིགས་བཞག་ཤག་དེ་བསྒྲིགས་དུས་ཙམ་པ་ལ་ཡ་ད་དེ་ཆ་ཚང་བ་འདྲ་ཅིག་ཆགས་ཡོང་གི་རེད་བ། འོ་དེ་ད་དེ་གའི་གྲས་དེ་ང་ཚོས་ད་དཔེ་ཆ་ག་སུ་རེད། ཅིག་དཔེ་རྙིང་ད་འདི་ཆགས་བསྡད་ཡོད་རེད། དེ་ནས་ད་དཔེ་རྙིང་གཅིག་འདི་ལ་ཡང་ང་ཚོ་ག་སུ་རེད། རྒྱལ་མཆོག་བདུན་པའི་སྐུ་དུས་ལ་ཡ་ད་གང་ལྟར་ལྕགས་བྲག་སྡེ་པ་གི་གང་ལྟར་སྐྱིད་གྲོང་རྫོང་སྡོད་ལྕགས་བྲག་སྡེ་པ་དང་ཨ་ནི་འཕགས་པའི་དཀོན་གཉེར་གྱི་དགེ་སློང་སྐལ་བཟང་རྣམ་རྒྱལ་ཡིན་པ་ཁོ་རང་གཉིས་ཀྱིས་ད་ཁུར་བཞེས་བྱས་རྗེས་ད་འཕགས་པ་ལྷ་ཁང་མེ་སྐྱོན་ཞེ་པོ་བྱུང་བ་རེད་བ། དེ་ཉམས་གསོ་དང་འབྲེལ་བའི་དཀར་ཆག་ད་གང་ལྟར་ལྕགས་བྲག་པའི་དཀར་ཆག་ཟེར་གྱི་རེད། ཨོ་འདི་ད་ཅིག་དཔེ་ཆ་འདི་ཞེ་དྲག་གི་ཡང་དེ་ནང་ལོགས་ལ་ཡ་འཕགས་པའི་གི་གང་ལྟར་སྐོར་ལ་རྣམ་ཐར་སྙིང་བསྡུས་ཤིག་བཀོད་བཞག་བཞག་ཨ་ནི་འདི་མ་འོག་ལ་མ་ཁོ་རང་གི་འཕགས་པ་ལྷ་ཁང་ལ་ད་འདི་བཞེངས་བཞག་ག་སུ་རེད། བཀའ་འགྱུར་ཅིག་ད་བཀའ་འགྱུར་བཞེངས་བྱས་ཨ་ནི་གང་ལྟར་བཀའ་འགྱུར་རེད། དེ་མིན་གྱི་ད་གང་ལྟར་ཅིག་དེ་སྔ་མེ་སྐྱོན་སྐབས་ལ་ཡ་ད་ཅིག་གང་ལྟར་ཉམས་རྒུད་སོང་བསྡད་པའི་དེ་གའི་གྲས་དེ་མང་པོ་ཅིག་ད་གང་ལྟར་ཅིག་དེའི་ཚབ་ཞོག་ཅིག་ལ་ཡ་ཡོང་ཡ་ལ་ཡ་འབད་བརྩོན་ཞེ་དྲག་གནང་བཞག་དེའི་དཀར་ཆག་དེ་ཧ་ལམ་ད་དེ་གྲྭ་ཚང་ལ་ཡ་དཔེ་རྒྱུན་དཔེ་ཆ་ད་གཅིག་རང་གཅིག་མ་གཏོགས་མེད་བསྡད་པ་ཆགས་བསྡད་བཞག་དེ་ང་ཚོའི་གི་གང་ལྟར་དེའི་ནང་ལ་ཡ་ཁ་གསབ་བྱས་བཞག་པ་ཞིག་ད་གང་ལྟར་ཁ་སྐོང་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། འདུག་བྱས་ད་དེ་གའི་གྲས་དེ་ང་ཚོའི་ད་དཔེ་རྒྱུན་རྙིང་པ་དང་འབྲེལ་བ་ཅིག་ཞུས། འདི་རེད། དེ་ནས་ད་ངེད་ཀྱིས་ག་སུ་རེད། ཕྱོགས་སྒྲིག་བྱས་བཞག་པའི་ནང་ལོགས་ལ་ཡ་སྐབས་གཉིས་པ་འགྲོ་དེ་ཨ་ནི་གསོལ་འདེབས་འདི་བསྒྲིགས་བཞག་ཡོད། ད་གསོལ་འདེབས་དང་ཨ་ནི་ཉམས་མགུར་དང་ཨ་ནི་སྙན་ཤལ་གྱི་ཞ་ཡིག་འདི་གའི་གྲས་འདི་བསྡོམས་པས་ཕལ་ཆེར་ད་27། ད་རྩ་བའི་གི་ངེད་ཀྱི་དེབ་བྲིས་པའི་སྐབས་ལ་ཡང་རྣམ་ཐར་བཞི་དེ་གཅིག་བྱས། ཨ་ནི་གསོལ་འདེབས་འདི་གའི་གྲས་གསོལ་འདེབས་འདི་གའི་གཅིག་བྱས། འདི་ཡང་མཚམས་ལ་ཡང་དཔེ་རྒྱུན་དང་འཚོལ་སྡུད་དང་འདི་གའི་སྐབས་ཀྱི་སོ་སོའི་གི་མཐོང་ཚུལ་དང་མྱོང་ཚུལ་དང་འདི་གའི་གྲས་དེ་ཡང་ཞུ་སྒྲུབ་པའི་གང་ལྟར་གཏམ་ཞིག་ཡང་ཟུར་དུ་རེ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 ་བྲིས་བཞག་ད་ཚང་མ་ད་བྲིས་མེད། ད་གསོལ་འདེབས་དང་རྣམ་ཐར་དང་ཨ་ནི་དཀར་ཆག་དང་འདི་གའི་སྐོར་ལ་ཡང་འདི་གཅིག་བྲིས་བཞག་ཡོད། ད་གསོལ་འདེབས་འདི་ཚོའི་ནང་ལོགས་ནས་འདུག་ཟེར་ནས་ད་ངེད་ཀྱིས་འདི་བྲིས་བཞག་པའི་ནང་ལོགས་གྲུབ་ཆེན་ཨོ་རྒྱན་པས་མཛད་པའི་གི་འཕགས་པའི་གསོལ་འདེབས་བྱས་དེ་ཕལ་ཆེར་ཤོ་ལོ་ཀ་བཞི་ཙམ་མ་གཏོགས་མེད། ད་འདི་ཞིབ་འཇུག་འདྲ་བོ་ཞིག་བྱས་པ་ཡིན་ཏེ་འདིའི་འཕྲོས་འདྲ་བོ་དེ་ཁྱོན་ནས་རྙེད་མ་སོང་། ད་ང་ཚོ་མ་འོངས་པ་ཅིག་ཡང་ཉམས་ཞིབ་བྱེད་མཁན་ཚོ་དང་ཡང་ཅིག་མཐོང་རྒྱ་ཐོས་རྒྱ་ཟབ་པོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་གི་ཅིག་དཔེ་རྒྱུན་འདྲ་བོ་དེ་ཅིག་ཡང་མུ་མཐུད་ནས་ཆ་ཚང་ཞིག་བྱུང་ཐུབ་པ་ཡིན་ན་ང་ཚོ་ཡག་པོ་ཡོང་ས་རེད་བསམ་པ་འདྲ་བོ་ཞིག་འདི་དྲན་སོང་། ད་འདི་ནས་བྱས་ནས་འདི་ནས་ངའི་གི་འདི་བརྒྱད་པའི་ནང་ལོགས་ལ་ཡ་འཕགས་པའི་རྣམ་ཐར་ཉི་མའི་དཀྱིལ་འཁོར་དུ་གསལ་བའི་ཇོ་བོའི་འོ་དེ་བསམ་པའི་གསོལ་འདེབས། ད་འདི་ནི་སྤྱིར་བཏང་རྣམ་ཐར་ནང་ལ་མར་ཚུར་ལེན་བཞག་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་རྣམ་ཐར་དང་པོ་ནང་ལོགས་ལ་ཇོ་བོའི་གསོལ་འདེབས་ཅིག་དེ་འདི་འདི་དུས་སྤྱིར་བཏང་གི་ད་རྫོང་ཁ་ཆོས་སྡེ་ད་གང་ལྟར་དགེ་ལྡན་པ་ཚུད་པའི་རྗེས་ལ་ཡ་ད་གང་ལྟར་ཅིག་ང་ཚོའི་ད་གསོལ་འདེབས་དང་འདི་གའི་གྲས་དེ་རྩ་བའི་དེ་སྔ་ས་སྐྱ་ཡིན་པའི་སྐབས་ལ་ཡ། ཕལ་ཆེར་ད་དེ་རྣམ་ཐར་ཉི་མའི་དཀྱིལ་འཁོར་ནང་ལོགས་ལ་ཡ་གང་ལྟར་ཅིག་ད་ཅིག་ཕྱག་ཇོ་བོ་གི་གང་ལྟར་མཆོད་འབུལ་བྱེད་སྟངས་སྐོར་དེ་འཁོད་བསྡད་ཤག་ད་དེ་ཡིན་དུས་ཙམ་པར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཡ། སྔ་དུས་ཨ་ནི་ཆོས་རྒྱལ་གྱི་སྐུ་དུས་རང་ལུགས་ཀྱི་མཆོད་འབུལ་ཡོད་འདུག་ཀྱང་ཨ་ནི་དར་ཚོད་ཆེ་བ་མ་བྱུང་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་མཆོད་འབུལ་བ་ད་གང་ལྟར་ཅིག་ཡར་རྒྱས་བཏང་ཡ་མཆོད་འབུལ་ད་གནང་ཡ་ཅོག་དང་འདི་གའི་སྐོར་དེ་དུ་ཀཱུ་ལའི་གོས་བཟང་ནང་ཅིག་གསལ་བསྡད་ཤག་འདི་བྱས་ནས་དེ་སྔ་ཁོ་ག་སོ་རེད། མཆོད་འབུལ་ཞུ་སྟངས་འདི་གའི་དེ་རྣམ་ཐར་དང་པོའི་ནང་ལོགས་འདུག་སེ་འཁོད་བསྡད་པ་ཆགས་དུས། དེ་ནས་དེའི་གསོལ་འདེབས་དེ་ཚོའི་ནང་ལོགས་ལ་ཡ། འདི་ག་ས་ལྔ་པ་ཆེན་པོའི་གསུང་འབུམ་ནས་ཇོ་བོ་འདི་ཕུལ་བའི་སྟག་ཤུལ། ཨ་ནི་ཡང་སྟག་ཤུལ་གྱི་སྨོན་ཚིག་འདི་འདྲའི་ནང་ལོགས་ལ་ང་ཡའི་བསམ་བློའི་ནང་ལོགས་ལ་ཡ་ད་བར་སྐབས་ནས་མི་ཡང་ད་སོའི་བསམ་ཚུལ་རེད་བ། སྐྱབས་མགོན་རིན་པོ་ཆེ་ནས་ཇོ་བོ་འདི་བསམ་པའི་སྐོར་དེ་ཞེ་དྲག་གི་ཤུགས་ཆེན་པོ་གང་ལྟར་མང་པོ་ཞིག་གསུངས་བསྡད་འདུག་ངེད་ཀྱིས་འདི་ཉམས་ཞིབ་གོང་ས་ལྔ་པ་ཆེན་པོའི་གསུང་ཉམས་ཞིབ་བྱེད་པའི་སྐབས་ལ་ཡ། གོང་ས་ལྔ་པ་ཆེན་པོའི་གི་ཡང་བླ་མ་དེ་འདྲའི་ཡང་སྲིད་བྱོན་མ་བྱོན་དེ་འདྲའི་ཇོ་བོ་གི་སྐུ་མདུན་ལ་ཡ་འོ་དེ་བཟང་པོ་དང་ད་འཕགས་པ་མཆེད་ཀྱི་དྲུང་ལ་ཡ་བརྟག་པ་དེ་འདྲ་ཞུས་བཞག་དེ་ཡིན་དུས་མ་འོངས་པ་ཡང་ཅིག་ང་ཚོ་དེ་འདྲའི་ཅིག་གནད་འགག་ཆགས་ཀྱི་མེད་འགྲོ་བསམ་བསམ་རེད། ད་སོ་སོའི་དེ་བསམ་ཚུལ་རེད། དེ་མཇལ་ཡོང་སྐབས་དེ་ལ་ཡ། དེ་ནས་ཕྱོགས་བཅུའི་རྒྱལ་བ། དེ་ནས་ཡང་རྒྱལ་མཆོག་བརྒྱད་པས་མཛད་བཞག་པའི་གསོལ་འདེབས་ཤིག་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་འདོན་བསྡད་ཀྱི་རེད། དེ་ཡིན་ནའི་རྒྱལ་མཆོག་བརྒྱད་པ་ཆེན་པོའི་གསུང་འབུམ་དང་ད་ལྟ་པར་བཞག་པ་དེ་ཚོའི་ནང་ལོགས་ལ་ཡ། ངེད་ཀྱིས་ཕར་ཚུར་ཞིབ་འཇུག་བྱེད་པའི་སྐབས་ལ་གསུང་འབུམ་ནང་ལ་ཡ་གསལ་བསྡད་པ་དེ་འདྲ་བྱུང་མི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་ཡང་ཁ་ཤས་ཁ་ཤས་གསུང་འབུམ་ནང་ལ་བསྡུས་མ་ཐུབ་པ་དེ་འདྲ་བྱུང་ཡོད་ས་རེད་ད། དཔེར་ན་ང་ཚོ་ད་ལྟ་དེ་རྒྱལ་མཆོག་སྐུ་ཕྲེང་11པའི་གི་ཡང་ད་ཇོ་བོའི་ན་བཟའི་ཐོག་ལ་ཡ་བྲིས་བཞག་པ་དེ་གའི་དེ་འདྲའི་གསུང་འབུམ་ནང་ཕལ་ཆེར་ཡོད་ས་མ་རེད། ཁ་སང་ང་ཚོ་དགེ་སློང་ཐུབ་བསྟན་ཡར་འཕེལ་རྣམ་རྒྱལ་གྲྭ་ཚང་ཁོ་རང་དེ་ཕེབས་བྱས་དེ་སྐུ་པར་སྒྲོན་ཞུ་བྱས་ས། དེ་ཡིན་དུས་ཙམ་པ་ལ་ཡ་ཁོ་འདི་གའི་གྲས་དེ་ཡང་ཆད་བསྡད་པ་དེ་འདྲ་ཡོང་གི་ཡོད་ས་རེད། འདི་ང་ཚོའི་འདི་དེ་སྔ་ངའི་རྒྱལ་དབང་གི་གསུང་འབུམ་ནང་ལོགས་ལ་ཡ་སྤྱིར་བཏང་གི་རྒྱལ་དབང་བརྒྱད་པའི་གི་གསུང་འབུམ་མང་པོ་ཞིག་གས་ཡོད་མ་རེད། དཔེ་ཕལ་ཆེར་གཉིས་ཡིན་པ་རེད། རྒན་ལགས་གཉིས་ཡིན་པ་རེད། ཡང་ག་སུ་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་ཅིག་བྱས། ཨ་ནི་གསོལ་སྨོན་དང་དེ་གའི་ཕྱོགས་སྒྲིག་བྱས་པ་ཞིག་འདུག་བ། དེ་ནས་རྒྱལ་མཆོག་བརྒྱད་པའི་སྐུ་དུས་གསུང་ཇོ་སྙན་ཤལ་གྱི་ཞ་ཡིག་ཁག་གསུམ་བྱས། ད་རྒྱལ་མཆོག་བརྒྱད་པའི་སྐབས་ལ་ཡ་སྙན་ཤལ་གྱི་ཞ་ཡིག་དེ་འདྲའི་ཅིག་འདུག་ད་དེ་གའི་གྲས་དེ་ཅིག་དེ་དུས་གོར་དམག་སླེབས་བསྡད་པའི་སྐབས་རེད་བ། ད་དེ་ཅིག་དེ་འདྲའི་ཐུགས་སྨོན་མཛད་བཞག་པ་དེ་འདྲའི་ཆགས་བསྡད་འདུག་ དེ་ནས་འཕགས་པ་འོད་ལྡེའི་དྲུང་དུ་ཉམས་རྟོགས་ཀྱི་མཆོད་པ་འབུལ་བ་གུ་ཡངས་བློ་བདེ། ད་འདི་ཡང་ཞེ་དྲག་སྙན་པོ་འདུག་ད་ང་ཚོ་ད་པཎ་ཆེན་2021ལོ་ལ་རེད། 22ལོ་ལ་ང་ཚོ་པར་བཞག་པའི་གི་དོན་རྡོ་རྗེ་ཞུ་གི་རེད། ད་རྫོང་ཁ་ཁུལ་ལ་ཡ་དེ་གྲགས་ཆེན་པོ་རེད། ད་ཅིག་ཧ་ལམ་ཀུན་མཁྱེན་འཇིགས་མེད་གླིང་པ་རེད་པས། ད་ཁོ་རང་ཚོ་ཞབས་ལ་ཡ་གཏུགས་བསྡད་མཁན་གྱི་ཡང་ཅིག་རྩོམ་ད་དཔེ་ཧ་ལམ་མགུར་འདི་གས་བྲིས་ཏེ་ཐོལ་བྱུང་དུ་བྲིས་བསྡད་མཁན་གྱི་ད་དེ་འདྲས། ད་ཁོ་རང་རྩོམ་འདི་གས་བྲིས་ཏེ་ཕྱོགས་བསྡུས་བྱས་བྱས་སྤྱིར་བཏང་གི་ག་ཚོད་ཆོས་བརྒྱུད་འདྲ་བོ་འདི་འོ་འདི་རྙིང་མ་བཟོ་འདྲ་ཅིག་ཡིན་བསྡད་པ་བྱས། ཁོ་རང་འཕགས་པའི་དྲུང་ལ་ཡ་དེ་འདྲའི་གི་མགུར་བླངས་བཞག་པ་ཅིག་འདི་ཞེ་དྲག་གི་འདུག་བྱས། དེ་ནས་དོན་ཚན་གཅིག་དེ་ད་འདི་ནང་ལོགས་ལ་ཡ་ཨ་ནི་ག་རེ་ཅིག་ཁ་དེ་དེ་སྔ་མེད་བསྡད་པ་ཅིག་པར་དུ་མ་བཀོད་པ་དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་ཨ་ནི་དགེ་ཚུལ་གྱི་བསླབ་སྡོམ་གནང་བའི་སྐབས་ལ་ཡ་ད་སྨོན་ཚིག་ཞུ་ར་བ། ད་འདི་ཁ་སང་ང་ཚོས་ནང་རྟེན་དང་འགྲེམས་སྟོན་གདན་འདྲེན་ཞུ་བའི་སྐབས་ལ་དེ་སྔ་ང་ཚོས་ཁ་ཡིག་དེ་དུས་ཤེལ་སྒྲོམ་ནང་བསྒྲིགས་བཞག་གི་ཡོད་རེད་ད། ད་ང་ཚོས་ད་སྟོད་ལྷེ་དེ་མ་གཏོགས་སྦྱིན་གྱི་ཡོད་མ་རེད། ད་ཁ་སང་ང་ཚོ་དབྱར་རའི་ཐོ་འདྲ་བའི་བཀོད་པའི་སྐབས་ལ་སྟོད་ལྷེ་མ་གཏོགས་བྲིས་ཡོད་མ་རེད། ད་དེ་སྔོག་པའི་སྐབས་ལ་ཡ་སྨད་གཡོགས་དེ་འདུག་བ། སྨད་གཡོགས་དེ་ནང་ལོགས་དེ་ལ་ཡ་ད་སྨོན་ཚིག་བྲིས་བཞག་ཤག་ད་ང་ཚོས་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ཞིབ་ཚགས་མ་བྱུང་ཡོད་ན་འདི་མཚམས་མཚམས་ཆད་འགྲོ་གི་འདུག་བ། དེ་ཁ་སང་ཡག་པོ་ཞེ་པོ་བྱུང་སོང་། ང་ཚོ་འགྲེམས་སྟོན་དེ་ཐུགས་རྗེ་བཀའ་དྲིན་དེ་ངས་འདི་ཆ་ཚང་ཚུར་བཤུས་བཞག་ཡོད། དེ་ནས་འཕགས་མཆོག་འོད་ལྡེའི་དྲུང་དུ་སྟོང་མཆོད་དུ་ལེགས་ཚོགས་པདྨོ་སྤེལ་བའི་ཉིན་བྱེད། ད་གཅིག་མཆོད་འབུལ་དང་འབྲེལ་བའི་ཡིག་ཆ་གཅིག་འདི་རེད། འདི་ཡང་ད་1925ལོ་ལ་ཡང་ད་གང་ལྟར་ཤེལ་དཀར་བཀའ་བརྒྱུད་བླ་མ་ངག་དབང་བློ་བཟང་བསྟན་འཛིན་ཚུལ་ཁྲིམས་རྒྱལ་མཚན་ཟེར། ཁོ་རང་ད་འདི་པཎ་ཆེན་ཅིག་ང་ཚོ་ཅིག་དབང་ལུང་ཁྲིད་གསུམ་ད་དར་སྤེལ་གནང་མཁན་ཅིག་ཡང་མཁས་པ་ཆེན་པོ་ཞིག་རེད་ཤག་པཎ་ཆེན་ང་ཚོ་དེའི་གི་ཞབས་ལ་གཏུགས་ཤག་དྲན་སོང་། ང་ཚོ་འདི་ཡོད་རེད་ག་ས་དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ་ཡིན་པ་ཡོད། ཁོ་རང་ག་ས་སློབ་མ་འདྲ་ཅིག་ཆགས་བསྡད་འདུག་དྲན་སོང་། ཁོ་རང་ཡང་རྩོམ་གཞི་འདི་སྙན་པོ་ཞེ་པོ་བྱས། ཁོ་རང་གི་རང་རྣམ་པོད་གཉིས་བྲིས་ཤག་རང་རྣམ་པོད་ཕྱི་མ་འདི་ནང་ལོགས་ལ་ཡ། ལེའུ་18པའི་ནང་ལོགས་ལ་ཡ་མང་ཡུལ་སྐྱིད་རྫོང་ལ་ཡ་གང་ལྟར་ཅིག་གནས་གཟིགས་རེད། དེ་འདྲའི་ཕྱག་མཆོད་བྱས་ལ་ཕེབས་ཤག་དེ་དུས་ད་འཕགས་མཆོག་དྲུང་ལ་ཡ་གང་ལྟར་མཆོད་འབུལ་དང་དེ་འདྲའི་ཞེ་དྲག་ཤུགས་ཆེན་པོ་གནང་ཤག་འདི་ངས་འདི་ཡང་ཟུར་འདོན་བྱས་བྱས་འདི་ནང་ལོགས་ཅིག་བཀོད་བཞག་ཡོད། ཨ་ནི་2025ལོ་ལ་ཡ། 1925ལོ་ལ་ཕེབས། ཨ་ནི་28ལོ་ལ་ཡ། ཨ་ནི་གྲྭ་ཚང་གི་རྫོང་ཁ་ཆོས་སྡེ་གྲྭ་ཚང་ནས་ཨ་ནི་འཕགས་མཆོག་འོད་ལྡེ་བཟང་པོའི་དྲུང་ལ་ཡ་མཆོད་འབུལ་བྱེད་སྟངས་ཡིག་ཆ་ཞིག་མཛད་རོགས་གྱིས་ཟེར་ཞུས་བྱས། ཁོ་རང་གིས་འདི་ཞིག་མཛད་བཞག་གང་ལྟར་ལེགས་ཚོགས་པདྨོ་སྤེལ་བའི་ཉིན་བྱེད་ཟེར་ཞིག་ད་འདི་ང་ཚོའི་དེབ་དེ་ནང་ལ་ཡ་འཁོད་བསྡད་པའི་གནས་ཚུལ་གཅིག་ཆགས་བསྡད་ཀྱི་རེད། འདི་ནས་ད་གཅིག་ལ་ཡ་ད་ཁྲོ་ཕུ་ལོ་ཙཱ་བའི་གི་བྱམས་པའི་དཔལ་གྱི་ཁོ་རང་གིས་ད་གང་ལྟར་ཅིག་བལ་ཡུལ་ལ་ཡ་ད་གང་ལྟར་ཅིག་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གདན་འདྲེན་ཞུ་བ་ཕེབས་པའི་སྐབས་ལ་ཡ། ཨ་ནི་ཇོ་བོ་འོད་ལྡེ་བཟང་པོའི་སྐུ་མདུན་ལ་བདུན་གཅིག་ཅིག་གང་ཟེར་ཕྱག་མཆོད་འབུལ་གནང་བྱས་རྨི་ལམ་གྱི་བརྟག་པ་ཞེ་པོ་མཛད་གནང་ཤག་ད་ཁོ་རང་གི་རྣམ་ཐར་ཅིག་ཚིགས་བཅད་ལས་བསྡད་པ་ཅིག་དང་ཡང་ཚིག་ལྷུག་ལ་ཡོད་བསྡད་པ་གཉིས་འདུག་གཉིས་ཀའི་ནང་ལོགས་ལ་ད་དེ་འདྲའི་གི་བརྟག་པ་པཎ་ཆེན་ཞེ་དྲག་ཤུགས་ཆེན་པོ་མཛད་བྱས། དེའི་ནང་ལོགས་ལ་གསོལ་འདེབས་དེ་འདྲ་མཛད་ཤག་ཡང་གསོལ་འདེབས་དེ་འདྲའི་སོགས་བྲིས་པ་མ་གཏོགས་ཅིག་གིས་ད་ཡང་ངས་ཁོ་རང་གི་གསོལ་འདེབས་དེ་ཆ་ཚང་ཅིག་བྱུང་ན་བསམ་པའི་དེ་ཕར་ཚུར་ཐབས་ཤེས་བཏང་ཡ་དེ་དམིགས་བསལ་འབྱོར་མ་སོང་། ཨ་ནི་མ་འོངས་པ་ཡང་ང་ཚོས་དེ་འདྲ་འབྱོར་བ་ཡིན་ན་འདི་ཅིག་ང་ཚོ་ཁ་བསྐང་དགོས་ཡ་གི་གནས་ཚུལ་ཅིག་རེད་འདུག་དྲན་ནས་འགྲོ་དྲན་སོང་། ཨོ་འདུག་བྱས། ཨ་ནི་དེ་མིན་ད་དེ་འདྲ་རེད་ཤག་དེ་ནས་ང་ཚོས་སྐབས་གསུམ་པའི་ནང་ལོགས་ལ་ཡ་ང་ཚོ་ད་མཆོད་འབུལ་གྱི་སྐོར་དེ་རེད། འཕགས་པ་འོད་ལྡེ་བཟང་པོའི་མཆོད་འབུལ་ག་འདི་ལག་སོན་སྒྲུབ་ཐབས་དང་དེ་ཚོའི་སྐོར་ལ་ཡ། ད་དེ་ཚོའི་ནང་ལོགས་ལ་ཡ་ང་ཚོ་གཏེར་སྟོན་ཞིག་པོ་གླིང་པའི་གི་ད་འཕགས་པ་རང་བྱོན་མཆེད་ལྔའི་སྒྲུབ་ཐབས་ཟེར་ཞིག་དེ་སྒང་ལ་ཡ་ཞིག་པོ་གླིང་པའི་མཆེད་ལྔ་དེ་ཡང་ང་ཚོ་འཕགས་པ་རྣམ་འགྱུར་ད་མཆེད་ལྔ་ནང་ལོགས་ལ་ཡ་འཕགས་པ་དབུ་སྐམ་པ་བུ་སྐམ་དེ་འདྲའི་རྩིས་དེ་སོགས་འགྲོ་དང་ད་མཆེད་ལྔ་དེ་སྤྱིར་བཏང་ཉུང་ཉུང་རེད། རྒྱལ་རབས་ལོ་རྒྱུས་ནང་ཐོན་པ་དེ། ཡིན་ནའི་ཁོ་རང་མཆེད་ལྔ་དེ་ཡང་སྤྱན་རས་གཟིགས་ཕྱག་བཞི་པ་རེད་ཤག་གཅིག་རྣམ་འགྱུར་རང་བྱུང་མཆེད་བཞི་བྱས། ཨ་ནི་གཅིག་དེ་ལ་ཡ་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ་རེད་ཤག་ད་དེ་དཔེ་ཆ་དེ་ག་སོ་རེད། ད་རེས་ཁ་སང་དྲ་ཚིགས་ནང་ལ་ཐོན་གྱི་འདུག་འདི་འཇར་མན་གྱི་མཁས་པ་ཅིག་གིས་འདི་དེབ་ཅིག་བྲིས་ཤག་ད་འདི་ཝོ་ལི་ཡི་གེ་ནང་ལ་ཡོད་བསྡད་པ་ཞིག་རེད་དོ། ང་ད་འདི་དང་པོ་རག་ས་དེ་འདི་ནས་རག་སོང་། དེ་ནས་ཞབས་དཀར་མཚོ་རུ་རང་གྲོལ་གྱིས་གང་ལྟར་གསེར་ཀོང་ཕུ་དུས་ཨ་ནི་ཡང་ཅིག་འཕགས་པ་ལ་ཡ་ད་ང་ཚོ་འཕགས་པ་ལྷ་ཁང་ལ་ཡ་གསེར་ཀོང་དྭངས་མ་ཁོ་རང་གཉིས་ཡོད་བསྡད་པ་གཅིག་དེ་ཞབས་དཀར་མཚོ་རུ་རང་གྲོལ་གྱིས་ཕུལ་རྒྱུ་རེད། ད་ནས་ཡང་གྲགས་ཆེན་པོ་ཆགས། ཁོ་རང་འདི་སྤྱིར་བཏང་གི་འཕགས་པ་དང་འབྲེལ་བའི་ད་ཅིག་གང་ལྟར་ཅིག་རྩོམ་ཡིག་སྙན་པོ་དེ་འདྲའི་ག་ལ་ག་ཙམ་ཅིག་མཇལ་ཡོད་བསྡད་པ་ཆགས་བསྡད་འདུག་ཞབས་དཀར་མཚོ་རུ་རང་གྲོལ་གསུང་འབུམ་ནང་ལ་འདུག་བྱས་ནས་ད་ང་ཚོས་ད་ལྟ་འདི་གས་བྱས། དེ་མིན་གྱི་ད་ང་ཚོ་དཀར་ཆག་དང་འདི་གས་གྲས་དེ་ངས་དམིགས་བསལ་དེ་ཞུ་མ་དགོས་བྱས། ད་གང་ལྟར་ཅིག་ང་ཚོས་འདུག་ཡོད་བསྡད་པ་ཅིག་ཆགས། འདུག་བྱས་ནས་བསྡོམས་པས་ད་གོང་གསལ་དཔེ་རྙིང་48། ད་ང་ཚོས་ད་ལྟ་གྲྭ་ཚང་གི་ཆོས་འབྱུང་འདི་མ་བརྩིས་པ་བྱས། བཀའ་སློབ་འདི་གས་མ་བརྩིས་པ་ན་48བྱས། ཨ་ནི་ད་ཕན་ང་ཚོ་ ཤོག་ཐོག་ཏུ་སྦྱར་དུ་མེད་པ་དེ་ཨ་ནི་འདི་ནང་ལོགས་13ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་འོ་འདུག་བྱས་ནས་དེ་གའི་གྲས་དེ་ངས་འདུག་བྱས་ནས་ད་མཐའ་མ་དེ་ངས་ཉམས་ཞིབ་དང་ཞུ་སྒྲིག་གི་མྱོང་བ་བརྗེ་བ་ཟེར་ཞུ་དུས་ད་ང་ཚོས་ཉམས་ཞིབ་དེ་འདྲ་ཞུ་བའི་སྐབས་ལ་འདི་ལ་ཡ་གང་ལྟར་ཅིག་གལ་ཆེ་ཤོས་དེ་ཡང་བྱུང་ཐུབ་ན་ས་གནས་ས་ཐོག་ལ་ཡ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མཐོང་སོང་། ད་དེ་སྔ་གྲྭ་ཚང་གི་ཆོས་འབྱུང་ངས་འདི་ཀློག་པ་རེད། ད་ང་ཚོ་སྐུ་ཚབ་བསྟེན་ང་ཟེར་ཞུ་འདུག་ད་ངས་དེ་ཡང་ག་འདྲ་ཞུ་གི་ཡོད། ཨ་ནི་ང་ཚོ་འདི་ནང་ལ་ཡ་གློ་ཕྱོགས་ལ་ཡ་ས་ཆ་འདི་ལ་ཡ་སྐུ་ཚབ་ས་ད་འདྲ་མོ་དེ་ལ་ཁམས་ད་ང་བྲིས་ཤག་ད་ངས་ག་རེ་འདྲ་ཞིག་འགྲོ་དྲན་སོང་། ང་རང་ཆེད་དུ་མངགས་ནས་ད་གློ་ལ་ཕྱིན་རྗེས་ཆུ་མིག་བརྒྱ་རྩ་འདི་གའི་མཇལ་ཁ་ཕྱིན། དེ་སྔ་ཡང་འཕགས་པ་བཞུགས་སའི་གི་གནས་དེ་ཚོ་ལ་ཕྱིན་བྱས་ངས་འཕགས་པའི་རྣམ་ཐར་དེབ་རེ་རེ་ཅིག་ཁོ་རང་ཚོ་ཕྱིན། ཁོ་རང་ཚོ་སྐུ་ཚབ་བསྟེན་ང་འདི་ལ་ཡ་ཅིག་གུ་རུ་རིན་པོ་ཆེ་གི་དབུ་སྐྲ་རེད། སྟོད་འགག་རེད། འདི་འདྲའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ག་རེ་བྱས་ནས་གང་ལྟར་གཏེར་ནས་བཏོན་བཞག་པའི་གི་གང་ལྟར་རྩ་ཆེན་པོའི་གི་ནང་རྟེན་ལྔ་ཞིག་འདུག་ད་འདི་བྱེད་དུས་ཙམ་པ་ལ་ཡ་རྟེན་ལྔ་ཆགས་ཀྱི་ཡོད་མ་རེད། གཏེར་ལྔ་ཆགས་བསྡད་འདུག་བ། འདུག་བྱེད་དུས་ཙམ་པ་ལ་ང་ཚོས་ག་དུས་ནས་ཡང་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཉམས་ཞིབ་བྱེད་པའི་སྐབས་དེ་ལ་ཡ་ས་གནས་ས་ཐོག་ལ་བསྐྱོད་བྱས་སྐབས་དེ་དུས་གནས་ཚུལ་ཡང་ཁོ་འདི་ལས་ཁ་གསལ་འགྲོ་ཡོད་བསྡད་པ་ཅིག་ང་རའི་མཐོང་ཚུལ་འདྲ་བྱུང་སོང་། དེ་ནས་གཅིག་དེ་ད་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་མི་གཞན་པ་ས་ནས་ཉན་པ་ལས་འདི་སྐབས་དེ་བྱུང་བ་དེ་བྱུང་བའི་སྐབས་ཀྱི་མི་ལ་ཡ་ཨ་ནི་དྲིས་ཐུབ་ན་དགེ་མཚན་ཡོད་བསྡད་པ་ཞིག་དེ་ཉིད་ངས་ཞུ་བ་གཞི་བཟུང་བྱས་བྱས་ཁ་སོ་རེད། ང་ཚོ་ཁ་སང་ཇོ་བོ་གདན་འདྲེན་ཞུ་ཡས་ཀྱི་ལུང་ཁམས་ཞུ་རོ་བ། ཁ་སོ་རེད། ཁ་སོ་རེད། འོ་དེ་ང་ཚོས་ཁ་སང་ཁ་པར་བརྒྱབ་བྱས་ཁོ་གསལ་པོ་ཞེ་པོ་ཆགས་ཡོང་དགོས་རོ། ད་དེ་ཉམས་ཞིབ་བྱས་པའི་གི་འདི་ཅིག་ཆགས་བསྡད་འདུག་ཨ་ནི་དེ་ནས་གཅིག་དེ་ང་ཚོ་ད་ཡིག་ཆ་འདི་གའི་གྲས་དེ་མང་པོ་ཅིག་ཡང་གཅིག་ནས་གཅིག་ལུང་དྲངས་པ་དེ་ཕ་ནས་བྲིས་བཞག་པ་བཤུས་པ་མ་ཡིན་པ། འདི་དང་འབྲེལ་བའི་གི་ཡིག་ཆ་ཁུངས་དངོས་གནས་འདི་སྒང་ལ་ཡ་འགྲོ་ཐུབ་པ་ཡིན་ན། ད་དེ་ཉིད་ངས་ཞུས་པ་གཞི་བཟུང་བྱས་ང་ཚོ་ད་ཕྱིས་སུ་ཡ་འདི་དབུས་ལ་ཡ་ཇོ་བོ་དབུས་ལ་ཕེབས་ཞུ་བའི་དེ་ལ་ཡ་གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་ཡ་ཟླ་བ་6བཞུགས་པ་འགྲོ་རོ། ཟླ་བ་9བཞུགས་པ་འགྲོ། ལོ་9བཞུགས་པ་འགྲོ། འདྲ་མིན་ན་ཅི་རིགས་ཐོན་ཡོང་གི་རེད་བ། ད་གོང་ས་ལྔ་པ་ཆེན་པོའི་གསུང་འབུམ་རང་ལ་བལྟས་པ་ཡིན་ན་ལོ་9བཞུགས་བསྡད་པ་དེ་གསལ་པོ་གསལ་རྐྱང་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཡང་གོང་ས་ལྔ་པ་ཆེན་པོའི་གསུང་འབུམ་མཇལ་དུ་མེད་པ་ཡིན་ན། ད་ང་ཚོས་ཅིག་ཁོ་ག་སོ་རེད། ད་ཅིག་བཤད་རྒྱུན་བཟོ་འདྲ་བོ་དང་དེ་འདྲའི་གི་གཞན་གྱིས་བྲིས་བཞག་པ་དེ་ཁུངས་མ་བྱས་རང་བྱས་ཆགས་བསྡད་ཡོད་རེད་བ། དེ་གསལ་གསལ་དིང་དིང་འདྲ་བོ་ཆགས་བསྡད་ཡོད། ད་སོ་སོའི་དེབ་བྲིས་པའི་སྐབས་ལ་ཡ་གོང་ས་ལྔ་པ་ཆེན་པོའི་གསུང་འབུམ་ལ་ཡ་ཞིབ་ཚགས་བྱས་ནས་མཇལ་ཡས་དེ། ཨ་ནི་གལ་ཆེ་ཤོས་དེ་ཡང་ཅིག་ང་ཚོས་ད་ཅིག་ས་གནས་ས་ཐོག་ལ་ཡ་ད་ངོ་བཅར་ཞུས་ནས་བྲིས་དགོས་ཡ་དེ་གལ་ཆེན་པོ་ཞིག་ང་ཚོས་ད་ལྟ་དེ་ངག་རྒྱུན་ལོ་རྒྱུས་ཀྱི་ཅིག་དེབ་ཞིག་འདུག་ད་དེ་ང་ཚོ་རྫོང་ཁ་བ་ཅིག་ལ་ཡ་ཁོ་རང་གི་སྐོར་ལ་ཡ་ག་སོ་རེ་ཅིག་ངོ་སྤྲོད་བྱས་ཤག་དེ་ནང་ལོགས་ལ་ཡ་ད་ང་ཚོ་རྫོང་ཁ་ཁུལ་ལ་ཡ་ཆིང་དཀར་ཟེར་ཞོལ་རེད་ད། ཆིང་དཀར་ཟེར་དེ་ཡི་གེ་བྲིས་དག་ཆ་དེ་ལ་ཡ་མའོ་ཆ་འགྲེང་བུ་ཆེ་ས་ཆེ་བྲིས་པ་ཅིག་དང་། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། ད་གཉིས་ཆ་ལ་འགྲེལ་བཤད་འགྲོ། ད་ཆེ་མའོ་ཆ་འགྲེང་བུ་ཆེ་ས་ཆེ་དེ་ལ་ཅིག་དེ་སྔ་ཅིག་ཚིག་མཛོད་དེ་ནང་ལ་དམིགས་བསལ་གལ་གསལ་གྱི་མི་འདུག་ད་ཡིན་ནའི་ཁོ་དེ་སྔའི་གི་ཡི་གེ་བྲིས་སྲོལ་ནང་ལོགས་འདི་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་ཟེར་འདི་ལ་ཁོ་འགྲེལ་བཤད་འགྲོ་བལྟས་ཟེར་ཀྱང་ད་ག་རེ་ཡིན་ནི་མིན་ནི་ད་བྲིས་སྟངས་གཉིས་དེ་དེ་སྔ་ཡིག་ཆ་ནང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོ་ངག་རྒྱུན་ལོ་རྒྱུས་སྡེ་ཚན་ནང་ལོགས་ལ་སྙིང་རྗེ། ད་ཁོ་རང་ཚོས་ཅིག་སྐབས་དེ་དུས་ཁ་པར་ཡོད་མ་རེད། སྐད་ཆ་དྲི་ས་ཡོད་མ་རེད་བ། ད་འདི་ནང་ལོགས་ལ་ག་རེ་བྲིས་བྱེ་ཀ་ར་བྲིས་བཞག་འདུག་ང་ཚོས་བྱེ་མ་ཀ་ར་ཡོད་རེད་བ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ད་ཁོ་རང་ཚོས་ག་སོ་རེད། ཡང་བསམ་བློ་རེ་ཞིག་དེ་དགོངས་པ་རེ་ག་རེ་བཞིན་ད་ཅིག་སྒྲ་འཇུག་བྱས། ཨ་ནི་མ་ཡི་གེ་ཕབ་པའི་སྐབས་ལ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ཡང་དེ་གའི་གྲས་དེ་འབྲེལ་ཡོད་སོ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 ་གི་ཡང་ཁོངས་ལ་ཡ་སྐད་ཆ་དྲིས་ཐུབ་པ་ཡིན་ན་དེ་གི་ད་ཅིག་ཡིག་ཆའི་གི་ཁུངས་ག་འདྲ་ཞིག་ཡོང་དགོས་རེད། ཡང་དེའི་དོན་དག་དེ་ག་རེ་ཡོང་དགོས། དེ་འདྲའི་ང་ཚོ་ཁ་གསལ་པོ་དེ་འདྲ་ཆགས་ཐུབ་ས་རེད་དྲན་དྲན་རེད་བྱས་ནས། དེ་ནས་ད་གཅིག་དེ་ང་ཚོ་ཉམས་ཞིབ་བྱེད་པའི་སྐབས་དེ་ལ་ཡ་ད་དཀའ་ངལ་ཆེ་ཤོས་དེ་ང་རང་ལ་ཡ་ག་རེ་འཕྲད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ལོ་ཚིགས་ཀྱི་དཀའ་ངལ་དེ། ད་ང་ཚོའི་བོད་མིའི་འདས་པའི་གི་ང་ཚོ་ཅིག་ཤེལ་བམ་རེད། འདི་ཚོ་མང་པོའི་ནང་ལོགས་ལ་ཡ་ས་སྟག་ས་གླང་ཅིག་དེ་འདྲས་བཀོད་བཞག་པ་མ་གཏོགས་ཅིག་གི་ཨ་ནི་རབ་བྱུང་འདི་བྲིས་མེད་པ་ཡིན་ན་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོང་བསྡད་ཤག་ད་འདི་འདྲའི་སྐབས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱིས་དེ་དང་མཉམ་པའི་གི་ཡང་ལོ་རྒྱུས་གཞན་པ་ཞིག་བཙལ་བྱས། ཨ་ནི་མཚུངས་བསྡུར་བྱས་བྱས། ཨ་ནི་འདི་ཕར་ཕྱོགས་ཕྱོགས་དེ་ལོ་ཚིགས་ག་རེ་བྱུང་འདུག་འོ་འདུག་ཟེར་ནས་ད་ང་ཚོའི་དེབ་བྲིས་པའི་སྐབས་ལ་ཡ་གང་ལྟར་ཅིག་ཐབས་ཤེས་བཏང་སྟངས་འདྲ་བོ་དེ་དེ་འདྲ་བྱས་ནས་ཞུས་བཞག་ཡོད་ཟེར་ཞུ་ཡིན། དེ་ནས་ད་གོང་ས་ལྔ་པ་ཆེན་པོའི་གསུང་ལ་ཡ་ད་དེབ་བྲིས་པའི་སྐབས་ལ་ཡ་གོང་ས་ལྔ་པ་ཆེན་པོ་དང་ཡང་དམིགས་བསལ་འབྲེལ་བ་ཆེན་པོ་ཆགས་ཡོད་ནས། ང་རའི་ད་མྱོང་ཚོར་འདྲ་བོ་ཅིག་ལ་རྒྱལ་མཆོག་ལྔ་པ་ཆེན་པོ་དེ་དངོས་གནས་དྲང་གནས་ཀྱི་དེ་སྔ་བོད་ད་ཆོས་རྒྱལ་ཚོའི་སྐབས་ཀྱི་ཅིག་དངོས་གནས་དྲང་གནས་བོད་ཀྱི་གང་ལྟར་ཅིག་གནས་སྟངས་དེ་སླར་གསོ་བྱེད་ཀྱི་དགོངས་པ་ཞུ་ཞུས་བསྡད་པ་ཅིག་སོ་སོའི་ཚོར་སྣང་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེ་ནས་གཉིས་པ་འདི་ལ་ཡ། གང་ལྟར་འཕགས་པ་ལྷ་ཁང་འདི་ད་ང་ཚོ་བོད་སྤྱི་གི་གང་ལྟར་ཅིག་གཏན་འཁེལ་ཆགས་དུས་འཕགས་པ་ཧོ་ཏི་བཟང་པོ་དེ། ཨ་ནི་འདི་ལྷ་ཁང་ཁོ་རང་ལ་ཡ་གང་ལྟར་ཅིག་ལྡེབས་རིས་དེ་གའི་གྲས་དེ་ཨ་ནི་ཀརྨ་པ་སྐུ་མདུན་ལྕགས་བྲག་སྡེ་པའི་གི་ད་སྐྱིད་རོང་རྫོང་སྡོད་གནང་བའི་སྐབས་དེ་ལ་ཡ་ད་ལྟ་ལྕགས་བྲག་པའི་དཀར་ཆག་ནང་ལོགས་ག་རེ་གསལ་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཀརྨ་པ་བྱང་ཆུབ་རྡོ་རྗེ་ཨ་ནི་དེ་ལ་ཡ་ད་ཅིག་གནས་གཟིགས་ཕེབས་པའི་སྐབས་ལ་ཡ་ཨ་ནི་དེ་ལ་བཞུགས། ཨ་ནི་བྱང་ཆུབ་རྡོ་རྗེ་ལ་ཡ་འདུག་བྱས་ནས་ག་སོ་རེད། ཅིག་ལྡེབས་རིས་དེ་གའི་ག་རེ་བྲིས་དགོས་ཀྱི་ཡོད་མེད་དེ་གའི་གྲས་དེ་ བྱང་ཆུབ་རྡོ་རྗེས་བཀོད་པ་གནང་། ད་དེ་ནང་ལོགས་ལ་ཅིག་དངོས་གནས་དྲང་གནས་བོད་ཀྱི་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་ག་ས་ཆ་ཚང་ལོག་གི་ཨ་ནི་སྐྱེས་ཆེན་དམ་པ་ཚོ་གི་ཡོད་བསྡད་པ་ཅིག་ད་དེའི་གི་ག་རེ་མཚོན་དགོས་ཟེར་ན་ང་ཚོ་དངོས་གནས་དྲང་གནས་ཆོས་ལུགས་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་། ད་དེ་ལ་བརྟེན་ནས་ང་ཚོ་ཅིག་འཕགས་པ་འོ་དི་བཟང་པོ་དང་དེ་ཚོ་ལ་བརྟེན་ད་ང་ཚོ་དེ་ལ་བརྟེན་ནས་བསླབ་བྱ་ཞིག་ལེན་དགོས་ཀྱི་ཡོད་རེད། ད་གཞན་པ་ཁོ་ཅིག་གྲུབ་འབྲས་ཆེ་འགྲོ་དེ། འོ་འདུག་སེ་རེད་ཟེར། དེ་ནས་ད་འདི་ནས་མཐའ་མ་དེ་མ་འོངས་བྱ་འཆར་འདྲ་བོ་ཅིག་ངས་བཀོད་ཤག་ད་མུ་མཐུད་ནས་ད་གང་ལྟར་ཅིག་འཕགས་པ་ལྷ་ཁང་གི་ཅིག་སྐོར་དང་། ཨ་ནི་འཕགས་པ་འོ་དི་བཟང་པོ་འདི་གི་དཔེ་རྙིང་ད་གོང་ལ་ཁ་ཤས་ཅིག་ང་ཚོས་ཅིག་ཁ་བྱང་གསལ་ཙམ་ཅིག་མ་རག་པ་ཡོད་བསྡད་པ་དང་། དེ་མིན་པ་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་གང་ལྟར་ཅིག་བསྡུ་རུབ་བྱེད་ཐུབ་ཡ་དེ་ང་ཚོ་འདི་དང་འབྲེལ་བའི་གི་ད་ཤེས་བྱ་ཧྲིལ་བོ་གོ་རྟོགས་གསལ་རུ་བཏང་ཐུབ་ཡ་དེ་འདྲའི་ཅིག་ང་ཚོས་སོ་སོའི་བསམ་ཚུལ་འདྲ་ཞུས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་ཉམས་མྱོང་འདྲ་བོ་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན། ང་ཚོས་ག་ཚོད་ཐུབ་ཐུབ་ཀྱིས་གནའ་དངོས་འདི་གའི་འདྲ་དེ་བདག་པོ་ཞིབ་ཚགས་རྒྱབ་དགོས་ཡ། ཟླ་ཉིན་ང་ཚོ་བལ་ཡུལ་སྤོག་ར་ད་ཁོང་ཚོ་དགོན་པ་ལ་ཕྱིན་པའི་སྐབས་ལ་ཡ། ཁོ་རང་ཚོར་རྒྱལ་བ་སྐལ་བཟང་རྒྱ་མཚོས་གནང་བཞག་པའི་ཤངས་ཁྲག་ལ་བྲིས་པའི་མགོན་པོ་ཕྱག་དྲུག་གི་ཐང་ག་ཞིག་འདུག་ད་འདི་ང་ཅིག་པར་རྒྱབ་ཅིག་སྦྱིན་གྱི་ཡིན་ཞུས། ཁོ་རང་ཚོ་འདི་ཤིང་སྒམ་ནང་ལ་ཡ་བཏུམ། ཨ་ནི་མཐའ་ཚང་མ་ལོ་ལ་ཡ་རླུང་བུ་འགྲོ་ས་མེད། དེ་ང་ཚོ་དེ་འགྱིག་ཤོག་སྦྱར་རྩི་ཞུ་འདི་སྦྱར་བཞག་ཤག་མར་ཁ་ཕྱེ་བའི་སྐབས་ལ་ཡ་ཚང་མ་བུར་བསྡད་ཤག་ད་དཔེ་ཟུར་དཔེ་འདི་འདྲ་ཞིག་བསྡད་མི་འདུག་འདི་ག་ཞིག་བསྡད་མི་འདུག་ཚང་མ་བུར་བུར་ཆགས། ངས་ད་ཁྱེད་རང་ཚོ་འདི་མར་མོ་ཁ་སོ་རེ་གཏུབ་ནས་ཨ་ནི་རྗེས་མ་ཐང་ག་གསར་བ་ཞིག་བྲིས། འདི་ནང་ཐང་གའི་གི་འདི་ནང་རྒྱུ་ཆ་ནང་ལ་བཏང་བཞག་པ་ཡིན་ན་དེ་གི་རྒྱུན་དུ་བསྡད་བསྡད་ཀྱི་རེད། ངས་ཁོ་རང་ཞུ་རྒྱུ་བྱུང་། ད་འདི་གའི་གྲས་དེ་ང་ཚོས་གནའ་དངོས་བདག་པོ་རྒྱབ་སྟངས་ད་ང་ཚོ་གནའ་དངོས་མང་པོ་ཞིག་ཡོད་བསྡད་པ་ཆགས་བསྡད་ཀྱི་རེད། ཡང་ང་ཚོས་ཉམས་མྱོང་གིས་མ་འདང་ནས་དེ་འདྲའི་འཕྲོ་བརླག་འགྲོ་བསྡད་པའི་ང་རའི་གི་གནས་ཚུལ་ཅིག་མཐོང་སོང་། ཟླ་ཉིན་ང་ཚོ་ཕ་གིའི་ཡ་གི་ལ་གྲྭ་ཚང་ལ་ཡ་མོན་ནས་ད་དེ་སྔ་ལོ་10་གོང་ནས་དགོན་པ་ཞིག་ཕུལ་ཡོད་རེད། དགོན་པ་དེ་རྙིང་པ་ཞེ་པོ་ཞིག་རེད་ཤག་ཟླ་ཉིན་འདིའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ཚར་གཉིས་འགྲོ་ཡ་བྱུང་། ཨ་ནི་ཕྱི་མ་འདི་ལ་ཡ་ཏོག་ཙམ་ལྷོད་པོ་འགྲོ་བྱུང་། ཨ་ནི་ད་དགོན་པ་འདི་ལ་ཡ་ཕན་ཆད་དཔེ་ཆ་རྙིང་པ་གླེགས་བམ་དེ་འདྲ་མང་པོ་འདུག་ད་འདི་ངས་དཀར་ཆག་ཞིག་བཟོ་ཐུབ་ན་དྲན་སོང་། ཨ་ནི་མར་ཅིག་ཆ་ཚང་དཀར་ཆག་བཟོ་ཡོད་ག་ལ་ཁོང་ཚོས་དཔེ་ཆ་འདི་གའི་ཁ་མ་ཕྱེ་ནས་ཕན་ཆད་ལོ་ཕན་ཆད་700་ཞིག་འགྲོ་ཡོད་ས་རེད། ནང་ལོགས་ལ་ད་དཔེ་ཆ་ལག་བྲིས་ཕན་ཆད་པོ་ཏི་ཕན་ཆད་24་25་ཞིག་འདུག་ད་དེ་ནང་ལ་འབུ་ཟ་བྱས་གླེགས་ཤིང་ཡང་བྱས་འབུ་ཟས་ནང་ལོགས་འདུག་ཟེར་ནས་ད་འབུ་ཡི་སྐྱ་ལམ་འཐེན་པ་འདུག་ཟེར་ནས། ད་ཡིན་ནའི་ད་ང་ཚོས་ད་བོད་ཀྱི་ཅིག་ཡིག་ཆ་རྙིང་འདི་ཚོ་ལ་ཡ་ཁོ་ཡང་འདི་ཁྱད་ཆོས་ཞུ་རེད་ཤག་སྟོང་ཆ་བཞག་ཞུ་ར་ཟུར་དང་མགོ་མཇུག་ལ་སྟོང་ཆ་བཞག་ཞུ། ད་ཉིན་ང་ཚོ་ཤོག་དྲིལ་གྱི་ཡི་གེ་གྲྭ་ཚང་ཡོད་བསྡད་པ་དེ་གི་ཞིབ་འཇུག་བྱེད་པའི་སྐབས་ད་ཟུར་ནས་ཡང་འཕྲོ་བརླག་ཕྱིན་ནས་དཀྱིལ་ལ་ཡ་དེ་ཡང་ང་ཚོ་དེ་སྔ་བོད་ཀྱི་ཡི་གེ་བདག་པོ་རྒྱབ་སྟངས་དེ་ལ་ཡ་ང་ཚོའི་ཁྱད་ཆོས་ཆེན་པོ་ཞིག་བྱུང་འདུག་བསམ་བསམ་འདྲ་ཡི་སོ་སོ་ཚོར་བ་བྱུང་སོང་། ཨ་ནི་འོ་དེ་འདྲའི་འདྲ་ཅིག་ཁོ་དྲན་སོང་། ང་ཚོ་དེ་ཡིན་ཙང་ག་ཚོད་ཐུབ་ཐུབ་ཀྱིས་ད་དཔེ་རྙིང་ཡོད་བསྡད་པ་དེ་གའི་གྲས་དེ་ད་རེས་ཁ་སང་ག་ཚོད་ཐུབ་ཐུབ་ཀྱིས་གང་དག་དག་བྱས་ནས་ཨ་ནི་གློག་ཀླད་ལ་འཁོད་པ་བྱས། ཨ་ནི་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་པར་རྒྱབ་ཐུབ་པ་ཡིན་ན་ཨ་ནི་ཁོ་ཅིག་ཨ་མ་དེ་ཉམས་རྒུད་ཕྱིན་པ་ཡིན་ནའི་འདིའི་རྒྱུན་འདི་ད་ག་ཚོད་ཐུབ་ཀྱིས་ང་ཚོ་གཅིག་ལ་ཡ་འཕྲོ་བརླག་ཕྱིན་མེད་ན་གཅིག་ལ་ཡོད་ཆགས་བསྡད་ཡོད་རེད། འདི་གནད་འགག་ཆེན་པོ་འདྲ་ཞིག་མཐོང་སོང་། ད་ང་ཚོས་ཡང་འདིའི་བརྒྱུད་ནས་གསན་གཟིགས་གནང་མཁན་ཡོད་པ་ཡིན་ན་སྒོ་ཟུར་ནས་འདི་གའི་གྲས་དེ་གནད་འགག་ཆེན་པོ་འདྲ་ཞིག་མཐོང་སོང་། ད་མཐའ་མ་འདི་ལ་ཡ་ག་ཟེར་ན། ཅིག་ང་ཚོའི་འཕགས་པའི་རྣམ་ཐར་རེད། ད་འདི་གའི་གྲས་དེ་མཐའ་མའི་གི་སྡོམ་འགྲོ་དེ་ང་ཚོ་བོད་པ་བྱས་ནང་པ་བྱས་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གང་ལྟར་གདུལ་ཞིང་སུ་གཏོགས་པའི་གང་ཟག་ཆགས་བསྡད་ཡོད་ཙམ་པ་ལ་ག་ཚོད་ཐུབ་ཐུབ་ཀྱིས་འདི་བྱས་བྱས་ཨ་ནི་སོ་སོའི་གི་རང་རྒྱུད་ལ་ཡ་བྱམས་པ་དང་བརྩེ་བ་ཨ་ནི་ཅིག་བྱིན་རླབས་འདི་འཇུག་ཡ་ཨང་སོ་སོ་དད་པ་དག་སྣང་གོང་དུ་འཕེལ་ཡ་འདི་ང་ཚོའི་གི་ད་མཐའ་མའི་གི་དམིགས་ཡུལ་འགྲོ་འདི་དེ་འདྲ་རེད་ཤག་ཟེར་བཞིན་ཞུ་ཡ་ཡིན། ཨ་ནི་ད་ལྟའི་སྐད་ཆ་རིང་པོ་འདྲ་བོ་ཆགས་སོང་ནས་ཅིག་ཡང་ཅིག་ནོར་བ་འདྲ་བོ་དང་འཁྲུལ་བ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ཅིག་དགོངས་སེལ་ཞུ་ཡ་ཡིན།